འོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་ཁ་སང་ང་ཐད་གཏོང་འགྲོ་དུས་མི་མང་པོ་ཅིག་སྐད་ཆ་དྲིས་འདུག་ར། ང་ལ་ཉི་འབུམ་གྱི་ཀེ་སི་སྒང་ལ་སྐད་ཆ་བཤད་རོགས་བྱེད་འདི་ལབ་ནས་ཡང་མང་པོ་ཅིག་གིས་དྲིས་ཤག་ཨ་ནི་ང་ད་དྲང་པོ་བཤད་ར། འདི་འདྲའི་སྒང་ལ་ཧ་གོ་གི་རུ་མེད། ག་རེ་ཆགས་ཡོད་མེད། རྗེས་ལ་ཨ་ནི་ངེད་ཀྱིས་བརྙན་ཐུང་མང་པོ་ཅིག་རིག་སོང་ར། ཚང་མ་བསྟན་ཡིན་ར། ཨ་ནི་ཡ་ཉི་འབུམ་གྱིས་ཁོ་རང་གི་འགྲེལ་བཤད་རྒྱག་རྒྱུ་བྱས། ཨ་ནི་འདི་ཡ། ད་ག་ནང་བཞིན་ག་རེ་ཟ། ཁ་སང་ཁོ་རང་ཚོ་ཚོགས་པ་ནས་སྐད་ཆ་བཤད་རྒྱུ་དེ་ཚང་མ་བསྟན་ཡོད་རེད་བ། ད་ད་ལྟ་ངས་བརྙན་ཐུང་ག་ཅིག་བཟོས་ཡོད་ལབ་ན། ཉི་འབུམ་ཁོ་རང་གིས་འདི་བླུགས་ཤག Face to face dialogue with board members, New York, New Jersey ལབ་ནས་ཡ། ད་འདི་face to face ལབ་ས་ན་དངོས་གནས་འོ་ར། ད་འདི་ང་ཚོ་འོ་འདི་ལྟ་མཁན་གྲོགས་ར། ད་འདི་ལྟ་ན་སུ་གཙང་མ་སུ་གཙང་མ་ཡི་བཙོག་པ་ཡ་ཚང་མ་ཧ་གོ་རེད་ཡ། འོ་འདི་གི་ཡ་ལན་བྱེད་ཕྱིར་བ། ད་ག་རང་ཡིན། ཨ་ནི། Face to face འགྲོ་ད་ཡ། ཡ། ཨ་ནི། ཨ་ནི་ཚོགས་གཙོ་ལགས་མ་རེད། དང་པོ་ད་ལྟ་ང་ཚོ་ལབ་རྒྱུ་ནང་ལ་སྐད་ཆ་ནང་ལ་སྐད་ཆ་རྫུན་མ་མང་པོ་འདུག་ལབ་ཀྱི་ཡོད། དེ་ང་ཚོ་ད་རེས་ཐག་གཅོད་བྱེད། ད་face to face ང་ཚོ་བསྡད་ནས་སྐད་ཆ་བཤད་དགོས། ངས་འདི་ལབ་ཀྱི་ཡོད། ཨ་ནི། ད་དེ་ང་ཚོ་face to face སྐད་ཆ་བཤད་དང་། ང་ཚོ་དང་པོ་སྐད་ཆ་ལབ་རྒྱུ་ནང་ལ་སྐད་ཆ་རྫུན་མ་མང་པོ་ལབ་འདུག་ཡ། ཨོ་ཧོ། འདི་ཚོ་དེ་རྫུན་མ་ལབ་འདུག་ཡ། TCV ཁ་ཅིག TCV ཁ་ཅིག་འདི་བྱེད་རྒྱུ་འདི་འགྲོ་ན་ངས་ནོར་འཁྲུལ་རེད་པས། པེ་ཤ་གྱོང་ག་འདྲས་རག་ཡོད་རེད་པས་ང་ཚོ་ལ། ཡ་འདི་ལབ་ད་ཡ། ཨོ་ཤེ། ག་འདྲས་གྱོང་རག་ཡོད་རེད་ཡ་ང་ཚོ་ལབ་ད། ཨོ་ཤེ། ངས་གི་ག་རེ་བྱས་ནས་གྱོང་རག་ཡོད། རྙིང་མ་ཁ་ཅིག་འདི་ལ་ཌི་སི་ཀའུན་ཊི་ག་པར་སྤྲད་ཤག་ཚོགས་གཙོ། ཨོ་ཤེ། སྟོན་དང་། ཀེ་ལེན་ཌར་ནང་སྟོན་དང་ཚོགས་གཙོ། ཚོགས་གཙོ་སྟོན་དགོས་འདུག་ལ། ད་ག་དུས་རེད། ང་ཚོ་དུས་ཚོད་འདི་འདྲས་ཀྱང་འགྱངས་བསྡད་ན་ཆོ་མི་འདུག་ཨ་ཡ། ཡ། ཟིང་ལངས་ག་ཡོང་མེད། ང་ཞུ་གཏུག་བྱེད་ག་ལས་སྐད་ཆ་ ཟིང་ལངས་ག་ད་སླེབས་མི་འདུག་ཟིང་ལངས་ག་ད་སླེབས། ཞུ་གཏུག་འདི་འདྲ་མ་རེད། འོ་དེ་བི་ཌིའོ་ཁོ་རང་བི་ཌིའོ་རྒྱག་ཨ་ནི་འདིའི་དོན་དག་ལ་འདི། ད་ང་འདི་ལབ་འདོད་བྱུང་སོང་ར། ཡང་ཁྱོད་ཚོ་གིས་ཨེ་འདྲས་བསམ་སྲིད་འོ་ར། ཡང་ངེད་ཀྱིས་བྷ་ཡ་སི་བྱེད་ཀྱི་འདུག་ལབ་ནས་ཡ། ང་སུ་གང་ཅིག་ངོ་ཤེས་མེད། ཕྱོགས་གཉིས་ཆ་ངོ་ཤེས་མེད་ར། མི་ཁ་ཤས་ཡང་ང་ཚོ་བོད་པ་འདི་ཅོག་ཙེ་བར་ད་ཡ། ང་འདི་ཉི་འབུམ་སྤུན་ཀྱག་འགྲོ་གི་མེད། ཁོང་ཚོ་ད་ལྟ་འདི་ཚོགས་པ་འདི་སྤུན་ཀྱག་འགྲོ་གི་མེད། ཨ་ནི་ད་རིང་ངེད་ཀྱིས་ད་ག་རང་ཡིན། ད་ངའི་ཁ་ནས་སྐད་ཆ་ག་རེ་ཐོན་ན་ངེད་ཀྱིས་མཐོང་རྒྱུ་འདི་ཤེས་ཀྱི་རེད་ད། That's it. བྱུང་སོང་། བི་ཌིའོ་རྒྱག་ཆོག་གི་རེད། ལའིབ་འགྲོ་ད་ཡ། ང་འགྲོ་ན་དེ་face to face འགྲོ་ད་འགྲོ་ད། དེ་ནང་བཞིན་ང་ཚོ་འགྲོ་ད་face to face འགྲོ་ད་ཡ། ག་རེ། མེད། དུས་ཚོད་ང་ཚོ་དེ་ད་དུས་ཚོད་འདི་གམ་ཞིག་ལེན་ཚར། ད་རེས་ད་ནང་ང་ཚོ་face to face དེ་ནས་སྐད་ཆ་བཤད་ད། ད་མ་ཕྱི་ལབ་ན་ངས་ Face to face ཐག་བཅད། ད་ད་ལྟ་ཅོ་ཅོ་ཅིག་གིས་མ་ཕྱི་ལབ་དུས་མ་ཕྱི་ལབ་ཙང་ད་ཕྱི་དྲགས་ཚར་དྲན་འདུག་ག་ཅི་ལབ་ན། ད་ལྟ་ངེད་ཀྱིས་ད་འདིར་ད་ང་རང་གི་བསམ་པ་ལ་ར། ཉི་འབུམ་གྱི་ད་ད་ལྟ་ཕུད་སྟངས་ཅིག་ཡོད་ར། འོ་འདི་ཨན་ཕེར་ཕུད་སོང་ལབ་ར། ད་ཁོ་རང་གིས་ལབ་ན་ར། འདི་ལ་རྒྱུ་མཚན་དང་འགྲེལ་བཤད་དགོས་ཡོད་ལབ་ལབ་ར། ད་དེ་སྔོན་ཕྱིན་ན་འདྲའི་འགྲོ་གནས་སྟངས་འདྲའི་བཙོག་པ་ཆགས་ཡོད་རེད་དྲན་གྱི་མི་འདུག་ར། ཨ་ནི་ཁོ་རང་ཚོ་གི་ཚོགས་པ་གི་འདུག་ཅིག་ཁོ་ལ་ཕུད་དུས་ཨན་ཇསི་ཆགས་ར། ཨ་ནི་ཁོ་རང་དེ་ཨན་ཇསི་ཕི་ལིང་དེ་སླེབས་བྱས། ཨ་ནི་ད་ལའིབ་སླེབས་དེ་རེད། ད་ལའིབ་སླེབས་རྒྱུ་ཨེ་འདྲ་འགྲོ་རེད་དྲན་གྱི་འདུག་ར། ལའིབ་སླེབས་ན་ཡང་ཚང་མ་དངོས་སུ་བདེ་བོ་ཧ་གོ་ར། ཨེ་འདྲ་འགྲོ་ཅིག་ང་རང་གི་བསམ་ཚུལ་ད། ང་ལ་ཨེ་འདྲ་བྱེད་དགོས་ཡ་ག་རེ་ཡོད་རེད། ང་ལ་ག་རེ་བྱས་ནས་ཨེ་འདྲ་ཁྱེད་ཚོ་གིས་ཕུད་ཡིན་པས། ངེད་ཀྱིས་ནག་ཉེས་ཞེ་པོ་ཅིག་བྱས་པ་འགྲོ་ཕུད་སོང་། ག་རེ་བྱས་ནས་ཕུད་ཡིན་པས། འཇིགས་མེད་སངས་རྒྱས་ཁྱེད་རང་མེན་གཅིག་རེད་བ། ད་འགྲེལ་བཤད་གཙང་མ་ཅིག་རྒྱག་རྒྱུན་ལས་རྙིང་པ་རེད་བ། ཁྱེད་རང་མགོ་ཚོས་གི་རེད་བ། ད་དུང་དེ་འདྲ་བྱེད་ཀྱི་འདུག་ང་ཚོ་འདི་གཞུང་ང་ཅིག་སྒེར་འདི་རེད་བ། དྲང་པོ་ལབ་ན། ཁྱེད་ཚོ་ད་རྒྱུན་ལས་གསར་པ་ང་ཚོ་བདམས་ཡོད་རེད། འདི་ཚོ་ག་འདྲས་བདམས་རེད། པེ་ཤ་སྤྲད་དགོས་ར་ཀེཤ། ཨོ་ཤེ། ཁྱེད་རང་ཚོ་ཡ་གྲ་སྒྲིག་ལས་ཡིན་པས། དྲང་པོ་ལབ་དུས་གྲ་སྒྲིག་ལས་མྱོང་བས། ཨོ་ཤེ། ལས་མྱོང་བས། གྲ་སྒྲིག་བྱེད་མྱོང་བས། གྲ་སྒྲིག་བྱེད་མྱོང་བས། གྲ་སྒྲིག་བྱེད་མྱོང་མེད་བ། སོ་སོ་གྲ་སྒྲིག་མ་བྱེད་ཡ་ཆེད་དུ་མི་བཞག་འདུག་དེ། ཨོ་ཤེ། ཨོ་ཤེ། ལས་ཁུངས་ནང་ཁོ་ར་ལ་ཆང་ཨ་རག་བཏུང་གི་འདུག་ཨ་ནི་དེ་ཚོ་ག་འདྲས་རེད། ལས་ཁུངས་ནང་ཆང་ཨ་རག་བཏུང་གི་འདུག་ཁ་སང་ག་ལ་འདི་ནང་ལ་ཆུ་ཚོད་དང་པོ་ལ་ག་འདྲས་ཚར་འགྲོ་གི་རེད་དེ། ཁོང་ཚོ་ལས་ཀ་བྱེད་མཁན་ཡོད་རེད། ལས་ཁུངས་ནང་ཁོ་ར་དེ་ཚོགས་གཞོན་ཁོ་ར་བཏུང་དེ་རེད། ཁ་སང་ག་ལ་འདི་ནང་ཉིན་མོ་CCTV ལྟ་ད། ཨོ་ཤེ། ཨ་ནི། ཇག་བསྟན་གྱིས་ང་ལ་བཅོ་བརྒྱད་ཡིན་ལབ་སོང་། ཁ་སང་ལག་པ་བཀྱག་ག་འགྲོ་འགྲོ་བྱས་སོང་། ཚོགས་གཙོ་ཁྱེད་རང་མཐོང་སོང་། ཨོ་ལེ་ཤེ། དེ་ཚོ་ག་རེད་ཨ་ནི། ལག་པ་བཀྱག་ག་འགྲོ་གི་འདུག་ང་ལ་ལག་པ་འཇུས་སོང་། ལག་པ་བཀྱག་ག་འགྲོ་སོང་། དེ་ཚོ་ག་རེ་བྱེད་དགོས་རེད། Oh my god. གནས་ཚུལ་དཔེ་བཙོག་པ་ཆགས་ཡོད་ཟེར། ད་ལག་པ་བཀྱག་ཡ་དེ་འདྲ་སླེབས་ཟེར་རེད། ཇག་བསྟན་ཁོ་རང་བསྡད་འདུག་ཇག་བསྟན། ཇག་བསྟན་ཁྱོད་ང་ཁ་སང་18ཡིན་ལབ་པ། 18ཡིན་ལབ་པ། ཁྱོད་ང་འཇུས་ཡིན་པ། ཕྱི་ལོགས་འགྲོ་སྐྱོབ་དགོས་ལབ་པ། པགས་རྫི་རྫི་རྫི་དགོས་ལབ་ཡིན་པ། ཡ་ད་རྫི་ད་ཡ། ད་རྫི་ད། ད་རྫི་ད། ངས་ག་རེ་བྱེད་ཕྱིར། ཁྱོད་ཀྱིས་ཨ་འདྲ་ལབ་ཀྱི་འདུག་ངས་བརྩི་གི་མེད་ལབ་ཀྱི་འདུག་ག་རེ་བཞིན་བརྩི་གི་མེད་ལབ། བརྩི་གི་མེད་ལབ་དགོས་རྒྱུ་མཚན་ག་རེ། མ་རེད། ཁྱོད་ང་ལ་པགས་རྫི་རྫི་བྱེད་ཀྱི་ཡིན་ལབ་ནི་ཁ་སང་ང་ལ་འགྲོ་ལབ་ནི་ང་ད་ལྟ་CCTV ཀེམ་ར་ནང་ལ་ཡོད། ད་ག་རེ་བྱེད་ལབ། ད་ཨིན་འདྲ་རྫུན་མ་བཤད་ཀྱི་འདུག་ལབ་མེད་ལ། ང་ཚོ་ལ་CCTV་ཡོད། ངས་བསྟན་དགོས་ཁྱེད་རང་ཚོ་ལ། འདི་ད་ག་རང་ད་ལག་པ་བརྐྱངས་དེ་འདི་ཕྱི་རྒྱལ་དེ་བ་བརྐྱངས་ཆོག་ཆོག་ཡོད་མ་རེད་བ། ལམ་སང་911་སྐད་བཏང་ཆོག་ཆོག་ཁོ་རང་ལབ་ཀྱི་ཡོད་བདེན་པ་རེད་ད། ད་ང་ཚོ་ གལ་སྲིད་སྐད་ཆ་དངོས་གནས་འདི་ལབ་ཡོད་ན་དངོས་གནས་བྱབ་ཆུང་རེད་ད་དངོས་གནས། རེད་ད་རེད་ད། སྐད་ཆ་ལས་གཙང་མ་ཆགས་ན་ཡག་པོ་རེད་བ། གཉིས་ཆ་ནས་གཙང་མ་ཆགས་ཐུབ་ན་ཡག་པོ་རེད་ད། ཨོ་འཁྲུག་པ་ཆེན་པོ་ཤོར་འདུག་བ། ཕ་ནས་སྐད་ཆ་སྐད་སྐོར་རྒྱག་དེ་ཤག་ཨ་ཅག་ག་འདི་ཡ། ད་ལས་དེ་འདི་ཡིན་ས་རེད་ཨོ་ཕིས། Oh my God. ད་གཙང་མ་བྱས་སྐད་ཆ་གཙང་མ་བྱས་ན་ཡག་པོ་རེད་བ། ང་ཚོ་སྐད་ཆ་བཤད་ཐུབ་ན་ཡག་པོ་རེད་ད། ཚོགས་གཙོ་རེད་ད། ཁ་ལ་སོ། ཁ་ང་གོ་མ་སོང་ཡག་པོ། If you want to become a pro Python developer without having any prior knowledge on the subject, then join our 30-day Python. Holy shit. སྤེན་པ་ཁྱེད་རང་ཧ་གོ་ར། སྔས་མ་ངེད་ཀྱི་ཨེག་སི་ཊ་ཨ་ཝར་དེ་ལབ་དུས་ར་སྤེན་པ་ཁྱེད་རང་ང་ལབ་ཡིན་པ། ཐོ་རྒྱག་ནས་བཞག་ང་ཚོ་ཨེག་སི་ཊ་ཨ་ཝར་དེ་ཁྱེད་རང་ག་དེ་དེ་ཨེག་སི་ཊ་ཨ་ཝར་ལེན་ལབ་པ། ངེད་ཀྱི་ལབ་སོང་ཨེག་སི་ཊ་ཨ་ཝར་ང་མ་དགོས་ང་ཚོ་འགྲོ་དུས་ལེན་གྱི་ཡིན་ལབ་སོང་། སྐད་ཆ་དྲང་པོ་བཤད་དགོས་རེད་ང་ཚོ་དྲང་པོ་རང་ལབ་སོང་ལབ་མ་སོང་། ང་གཉིས་སྐད་ཆ་བྱུང་སོང་བྱུང་མ་སོང་། Extra hour. Yeah. Extra hour ཐོ་རྒྱག་ནས་extra hour འདི་རེད་ལབ་ནས་ ལེན་ལབ་པ་དེ་ཚོ་ངེད་ཀྱི་ལབ་སོང་ང་ལ་ཨེག་སི་ཊ་ཨ་ཝར་དགོས་མེད་ང་གུང་སེང་ལེན་གྱི་ཡིན་ལབ་ནས་ངས་ལབ་སོང་། བཀའ་ཡི་འདུག་བཀའ་ཡི་འདུག་བུ་མོ་དེ་ལས་ཨ་ཅེ་དེ་སྐད་ཆ་བཤད་དགོས་རེད་བཀག་སོང་། ཨ་འུ་དེ་བཀག་སོང་། ཨ་ཅེ་གི་ལ་ཉི་འབུམ་གྱི་སྐད་ཆ་དྲི་གི་འདུག་ལན་རྒྱག་མ་རེད། Extra hour ལ། Not disrespecting me ད་ང་ར་ཡ། ངས་ཅིག་ཡ་ལན་དངོས་གནས། No, no, སྤྱི་འཐུས་ཚང་མ་CCTV་ལ་ད་ལྟ་དེ་ཁོ་རང་གི་ལབ་སོང་། No, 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 no. སྤྱི་འཐུས་ཚོགས་པ་གི་སྤྱི་འཐུས་ཚོགས་པ་གི་འཐུས་མི་ཡ་ཁ་ཅན་ཆེ། འཐུས་མི་གང་ཚོགས་མེད་ལབ་གི་འདུག་ད་ལྟ་ལག་པ་རྒྱབ་སྐྱོར་མེད་དེ་འདྲས་རང་ཆགས་ཀྱི་རེད། དེ་ཡིན་དུས་མི་མང་དེ་ཕྱི་གསལ་ནང་གསལ་ རེད་ད་རེད་ད། ཕྱི་གསལ་ནང་གསལ། We want ཕྱི་གསལ་ནང་གསལ་man. ངས་ཅིག་ཞུ་གོ། ཁྱེད་རང་འོས་ཤོག་ལེན་གྱི་ཡིན་ན་སྐད་ཆ་བཤད་ཡག་ཟེར་ན་ང་ཚོ་མ་ཟེར་མི་འདུག་ལ་རེད་ན། ཁྱེད་རང་འོས་ཤོག་ལེན་གྱི་ཡིན་ན་ང་ཚོ་སྐད་ཆ་བཤད་ ཡག་ཁྱེད་ཚོ་པའི་ལན་ཞིག་རྒྱག་རོགས། ཁྱེད་ཚོ་པའི་ལན་ཞིག་རྒྱག་རོགས། གཙང་མ་བྱས་རེད་ད་འདི་ཆོ་མི་འདུག What? སྐད་ཆ་བཤད་ཀྱི་མི་ལུས་འདུག What? སྐད་ཆ་བཤད་རོགས་ཡ་ད། སྐད་ཆ་གཙང་མ་བཟོ་བ་ར་མ་རེད། གཙོ་བོ་དེ་ད་ད་ལྟ་འདི་ཁོང་ཚོ་གི་ག་ར་འདི་ག་རེ་ཟ། ལས་ཀ་བྱེད་ཁོ་ར་མི་མང་གི་ཆེད་དུ་བྱེད་ཀྱི་ཡོད་དུས་ར། མི་མང་ཧ་གོ་ར། ད་གནས་ཚུལ་དེ་བཙོག་པ་ཆགས་ཚར་འདུག་ར། དཔེ་ཚ་བོ་ཆགས་ཚར་ཞིག་ད་མི་མང་འགྲམ་ཚང་མ་ཧ་གོ་ར། ད་ཕྱི་གསལ་ནང་གསལ་ཚང་མ་གཙང་མ་ཧ་གོ་ན་ཡག་པོ་འདུག་ལའིབ་འགྲོ་བྱས། འདི་སྐད་ཆ་ཤེས་མ་ལ་ར་དེ་ཡ་མཚན་པོ་མཐོང་སོང་། མི་མང་ལ་ཕྱི་གསལ་ནང་གསལ་དགོས་སོང་། ང་ཚོ་གི་ལས་ཀ་བྱེད་སྟངས་དེ་འགྲིག་གི་མི་འདུག་ལབ་པ་རེད། ཁ་སང་ང་ཕུད་སྟངས་དེ་འགྲིག་གི་མི་འདུག་ལབ་པ་རེད། དངོས་གནས་ཁྱེད་ཚོ་གི་ཕུད་ཆོག་གི་མ་རེད་ལབ་གི་མེད། དང་པོ་ཁྱེད་རང་ལ་རེད། ཨོ་ཁེ། ཆུ་ཚོད་ཁོ་གཟའ་ཟླ་བ་ལ་འདི་འདྲ་རེད། ད་ང་ད་བཤད་ཆོག་མ་རེད། ད་འདི་མ་བྱེད་པ་དུ་ཚོགས་གཙོ་ལ་བཀའ་གནང་ཚར་སོང་། ཁོ་རང་གིས་འདི་མ་བྱེད་པ་དུ་སུ་གང་ཞིག་སྐད་ཆ་ཚིག་གཅིག་བཤད་ན་ག་རེ་གསུང་ཡ་ཡིན་ན་གསུང་། ཉི་མ་ལ་ཁྱེད་རང་གིས་ག་རེ་བྱེད། ཨོ་ད་ཚོགས་གཙོ་ལ་བཀའ་གནང་ཚར་སོང་། ཁོ་སུ་གང་ཅིག་གཅིག་ཤེས་མེད་ན་འདི་ཡང་འདི་ཡང་ཏག་ཏག་མ་བསྡད་ཀྱི་འགྲོ་མཐོང་སོང་། ཚོགས་གཙོ་ལ་ཁ་རེ་what ཁ་རེ་འདི་རང་དབང་གི་བེད་ཁོ་ར་ཁ་ལེ་རེད། ད་ཀོན་ཊོལ་བྱེད་མཁན་ལ་འོ་རེད། མི་ཚང་མ་ཅིག་ཀོན་ཊོལ་བྱེད་མཁན་སོ་སོ་ལ་བེད་ཁོ་ར་འདི་རྒྱལ་པོ་རེད། ད་འདི་ང་ཅོག་ཙེ་མཐོང་སོང་། དྲང་པོ་ཤོད། ཚོགས་གཙོ་ལགས་ཀྱིས་མ་ལ་མ་རེད། ད་འདི་པོ་རོབ་ལེམ་འདི་ཡ་པབ་ལིག་གི་ཅིག་པོ་རོབ་ལེམ་ཆགས་ས་རེད། ད་ཨི་ཤུ་འདི་པབ་ལིག་གི་ཨི་ཤུ་ཆགས་ས་རེད་བ། ད་ལའིབ་འགྲོ་དུས་མི་འདུག་ཕྱི་གསལ་ནང་གསལ་གཙང་མ་བཟོས་ཏེ་ད་ངེད་ཀྱི་གལ་ཆེན་པོ་མཐོང་འདུག་ར། ད་ག་ཁོ་རང་ཚོ་ངས་འདུག་ས་ར། ཁོ་རང་ཚོ་ད་ལས་བྱེད་ཚང་མ་མཉམ་དུ་བསྡད་ཡོད་ས་རེད་ཡ། ལས་བྱེད་ཚང་མ་གིས་ད་ཁ་ལོར་ད་ལྟ་བ་མཁྲེགས་པོ་བྱས་ཞོ། ལྟ་བ་མཁྲེགས་པོ་བྱས་སྐད་ཆ་ཁོར་བཤད་མེད། ཀེམ་ར་ཁོར་ཡ་མ་གོ་ལས་ཞོ། ཨ་འདྲ་འདྲ་ཅིག་གི་ཨ་འདྲ་གནས་ཚུལ་འདྲ་ཆགས་བསྡད་ད་ལྟ་ཡ། འདི་ང་ཡང་དྲང་པོ་མཐོང་མི་འདུག་ག་ཅི་ན་རླུང་གི་འདིར་ཞིག་ད་མ་ཧོལ་ལེ་རོ། རླུང་གི་མ་ཧོལ་ལ་ཨ་ནི་ཆོ་མི་འདུག་ཨ། དངོས་གནས་བྱས་ན་ཞི་བའི་ངང་ནས་དྲང་པོ་ཡིན་ན་གཙང་མ་བཟོས་ཡོད་ར། སྐད་ཆ་གཙང་མ་བཟོས་ཡོད་ར། ཁོ་རང་ཨ་རེ་ག་རེ། ཁོ་རང་ག་རེ། What? ཁོ་རང་ག་ཡིན་མེད་ག་རེ་ལབ་ན་འདི་སྐད་ཆ་དེ་བ་ཏིས་ཅིག་ཅོག་ཙོག་གཏོང་ག་ཅི་ལབ་ན། ད་ད་ལྟ་ཉི་འབུམ་ཁོ་རང་གཅིག་པོ་རེད་འདུག་ཨ། ད་ལྟ་གཅིག་པོ་ཡིན་དུས་ཨ་ནི་ཁོ་རང་ཆ་ལ་ད་རོགས་པ་བྱེད་མཁན་ཅིག་ད་བརྙན་ཐུང་བཟོ་མཁན་ཅིག་རོ། པར་ལེན་མཁན་ཅིག་སླེབས་ན། སླེབས་ཀྱི་རོ། ག་ཅི་ལབ་ན་ཁོ་གཅིག་པོ་ལ་ཨན་ཇསི་ཆེ་རོ་ཡ། ད་ལྟ་འདི་ཚོགས་པ་དང་མི་གཅིག་ཡིན་དུས། མི་གཉིས་པ་ཅིག་སླེབས་ན་ད་འདི་ལ་ག་རེ་ཞིག་སྐྲག་ཡོད་རེད་ད། དངོས་གནས་དྲང་པོ་ཡིན་ན་ད་ཚོགས་པ་གཙང་མ་ཡིན་ན་གཙང་མ་བཟོས་ཡོད་རོ་ཡ། མི་གཞན་པ་ཐར་པར་སན་དེ་མ་ཏླབ་མེད་ཨ། ཡ། ཉི་འབུམ་ལགས་ཀྱིས་ད་བི་ཌི་ཡོ་རུ་བ་ནི་ད་ལྟ་བར་དུ་ཁོ་ཁ་ཁ་བསྡད་སོང་ཨ། Yeah. ང་ཚོ་ལན་ག་རེ་ཞིག་རྒྱབ་ནས་ཚོགས་གཙོ་ལ་བཀའ་གནང་། ལན་མ་རྒྱབ་སྐད་ཆ་མ་བཤད་ཆོ་མི་འདུག་ཨ་ནི། འདི་ཅིག་དུས་ཚོད་སྤྲད་རེད་ཁྱེད་རང་ next week. འདི་ཅོ་ཅོ་འོ་ར་ནོར་སོང་དཀོན་མཆོག་གསུམ། ཚོགས་གཙོ་ལགས་ཀྱིས་འདི་བྱེད་ལས་དེ་ཡང་འདི། འདི་ད་འདིར་ཤ། Pure hatred གི་རྣམ་པ་ཅིག་རེད་ཤག་ཉི་འབུམ་ལ་མ་དགའ་ཡ་གི་རྣམ་པ་དེ་ཅོ་ཅོ་ཁོ་རང་གི་ཡ། ཨོ་ཁེ་ཁྲིད་ལས་ཀྱི་ཁྱེད་ཚོ་ང་ལ་ཕོན་བཏང་རེད། ཨོ་ཁེ་གཟའ་སྤེན་པ་བར་དུ་ཡོང་མ་དགོས་ཁྱེད་རང་ལས་ཀ་ལ་ལབ་རེད། ཨོ་ཁེ་འགྲིག་གི་འདུག་ད་ད་ང་ཤེས་ཆོག་གཟའ་སྤེན་པ་བར་དུ་ཡོང་མ་དགོས་ལབ་རེད། ད་ལན་རྒྱག་མ་རེད་ལབ་འདུག་ཨ་ནི་ལན་མ་རྒྱག་ན་ང་ཤེས་ཡ། ལན་མ་རྒྱག་ན་ག་བ་འོར། ཁྱེད་རང་གིས་ང་ཚོ་མཉམ་དུ་ཐུག་ནས་སྐད་ཆ་བཤད་དགོས་ཡོད། ལ་ཚོགས་གཙོ་དང་པོ་རྫུན་མ་བཤད་སོང་ཨ། སྐད་ཆ་བཤད་ཡོད། ཚོགས་གཙོ་རྫུན་མ་བཤད་སོང་ཨ། དང་པོ་སྐད་ཆ་རྫུན་མ་བཤད་སོང་། དེ་འདྲ་བཤད་ཀྱི་རེད་བསམ་མ་སོང་། ངས་ཚོགས་གཙོ་དྲང་པོ་ལབ་ར། ཚོགས་གཙོ་ཁྱེད་རང་ངས་ཨོ་སུ་དངོས་གནས་ཁོ་ར་ལས་སྐད་ཆ་དྲང་པོ་བཤད་རེད་བསམ། དང་པོ་སྐད་ཆ་རྫུན་མ་བཤད་སོང་། དྲང་པོ་ལབ་ན་དྲང་པོ་གསལ་བསྒྲགས་རྫུན་མ་བཤད་ཡོད། ངས་ཀྱི་དང་པོ་པེ་ཤག་གྱོང་ཞུ་ར་སུ་ལ་གྱོང་ར། ཨེག་སི་ཊི་སི་བི་ག་ཅིག་འདི་ལ་ངས་ཀྱི་འདི་བྱིན་འདི་བྱིན་དགོས། ང་རང་ཚོ་མི་རེད་ཤག་ཁོང་ཚོ་མི་སི་ཨན་ཌར་སི་ཊེན་ཌི་ཆགས་ནས་འདི། ད་ངས་འགོ་ཚུགས་སོང་། ཉི་འབུམ་ཁོ་རང་འདི་རུ་ཁ་ལོ་ར་ད། ཡ་ཁོ་གི་འདི་ག་ལ་ཆར་ཇི་ག་ལ་ཡོད་དུས། ཁོ་གི་གྱོང་མང་པོ་ཅིག་སྤྲད་ཟེར་ཚོགས་པ་ལ་ཡ། པེ་ཤག་གི་ངོས་ནས་ཡ། འོན་ཏེ་ཁོ་ཚོ་ཏིས་ནང་མ་འགྲོ་པི་ཀྱོ་ཁོ་ཚོ་གི་རུབ་རྒྱན་ཡ། པི་ཀྱོ་འདྲ་འགྲོ་ཡིན་ཟེར། དེ་འདྲ་བྱུང་ཤག་དེ་འདྲ་ཞིག་མ་བྱས་རང་བྱས་བྱུང་ཤག་དེ་ནས་རྙིང་མ་ག་ཅིག་དེ་ལ་ངས་ཌིས་ཀའུན་ཊི་ཤུགས་སྤྲད་ཤག་ཡོད་ད་ང་ཡིན་ན་པེ་ཤག་ལོག་ཤག་ཡོད་མེད། Fully exposed བྱེད་དུ་bro. སྐད་ཆ་བཤད་ཡ་ལ་ཡོད་མ་རེད། Yeah, that does, that does. What? ང་ཚོ་ཡུ་ཊུབ་ཝ་ལ་མ་རེད། ཡུ་ཊུབ་ཝ་ལ་མ་རེད། ཡུ་ཊུབ་ཝ་ལ་མ་རེད། ང་ཚོ་ཡུ་ཊུབ་ཝ་ལ་མ་རེད་ལ་སྙིང་རྗེ། ད་འདི་ལ་ཡ་མར་དུ་ཡུ་ཊུབ་དང་འོན་ཏེ་ལས་མི་མང་པོ་ཅིག་གིས་ཡུ་ཊུབ་ལ་ཨེ་འདྲ་ལས་མཐོང་ཅིག་དེ་ཁ་ལོ་མཐོང་ཆུང་ཅིག་དང་ཡུ་ཊུབ་ནང་བོ་ད་ལྟ་དེ་ཁ་ལི་རེད། ཨེམ་བར་ཧར་དང་ཇོ་ནི་ཌེབ་ཀྱི་ཀེ་སི་ཡང་ཚང་མ་སྟོན་སྐོར་དང་ཁ་ལོ་ལའིབ་འགྲོ་གི་ཡོད། སུ་དྲང་པོར་འདུག་བདེན་པར་འདུག་ད་འདི་ད་བེད་ཁོ་ར་ང་ཚོ་གི་ད་མི་དཀྱུས་མ་གི་ཀླད་པ་ལ་ད་འདི་གནས་ཚུལ་འདི་བེད་ཁོ་ར་ཛ་དྲག་ག་རོ། གལ་ཆེ་ཡ་རོ། སྔོན་ཆད་ན་ལབ་ན་འགྲིག་ད་ང་ཚོའི་པར་སོ་ནལ་ལའིབ་རེད་འདི་དགོས་མི་འདུག་ཡུ་ཊུབ་ན་ཚང་མ་ལའིབ་སླེབས་བར་དེང་སང་ད་དུས་ཚོད་ཅན་ཆགས་པ་ར་ཌི་ཇི་ཊལ་གི་དུས་ཚོད་ཆགས་དུས་ཡོད་ཨ། ད་ཨོ་ཁྱོད་ར་ད་གོ་མ་བྱེད་ད་འདི་སྔོན་མ་དུས་ཚོད་ཅིག་ལ་འདྲ་ཡོད་མ་རེད་ཡ། ཚང་མ་ང་ཚོ་བོད་པ་གི་ནོར་འཁྲུལ་ག་རེ་བྱས་ནས་ཨོ་ཁ་ཁོ་སེམས་དེ་ཕྱི་ལོགས་འགྲོ་ན་ཕྱི་ལོགས་མི་དེ་ཚོ་ཧ་གོ་ན་ང་ཚོ་ཧོ་ལེ་ཤེམ་ཤེམ་ལེ་གི་ལས་བྱོས་ད་འདི་དུས་ཚོད་འདི་ཡོད། ཐེ་ས་རེད་ལེ། ད་དུང་ང་ཨ་རི་ལ་ཨེ་འདྲ་ལ་ར་ཏིས་ཅོག་ཙོག་ཏོ་རྒྱ་གར་ལ་ཨེ་འདྲ་ལ་ན་ད་ཨོ་ཁེ་ཡིན་པ་ཆེ་སུ་ཡ། རྒྱ་གར་ལ་ཡང་ཏིས་ཅིག་བསམ་བཏང་ན་ཏིས་ཅིག་ང་ཚོ་རྗེས་ལུས་ཐེབས་བསྡད་ཀྱི་འདུག་ར། ཆེ་ཨ་རི་དེ་འོལ་ད་བེད་ཁོ་རང་དབང་ལུང་པ། Right to speak ག་རེ་ཡིན་ན་ཡོད་ར་ད། ཕི་རི་ཌམ་ག་རེ་ཡིན་ན་ཡོད་ར། ང་ཚོ་དེ་རྒྱ་གར་ལ་ཁྲིམས་ཞིབ་ཞིབ་འགོ་ཚུགས་གོ་མ་ར། ཡིན་ནའི་ཨ་རི་ལ་འགོ་ཚུགས་ཀྱི་ད་དུང་སྐད་ཆ་འདི་བཤད་ཏིས་ཅིག་ང་ཅོག་ཙོག་མཐོང་སོང་། པོ་སི་ཊར་བཟོས་ནས་ཁྱེད་ཚོ་ཚོགས་འདུ་ཚོགས་དོ། ནིའུ་ཇར་སི་དེ་ཚོ་ལ་འཛོམས་བྱེད་དོ་ཁྱེད་ཚོ། ལས་ཀ་བྱེད་སྟངས་ཨེ་འདྲ་རེད་པས། ནིའུ་ཇར་སི་ལ། ཁྱེད་ཚོ་འཛོམས་ཨེ་འདྲ་བྱེད་དོ། ད་བཞག་སོང་། དངོས་གནས་ལས་སྐད་ཆ་བཤད་དགོས་བྱུང་ན་ཁྱེད་ཚོ་ཨེ་འདྲ་འཛོམས། ཁྱེད་ཚོ་པོ་སི་ཊར་བཟོས་ཨེ་འདྲ་མ་བྱེད། ད་མ་ང་ལ་ཡོད་དོ། ད་ལྟ་ངས་ཁྱོད་རང་ང་ལ་ཡིན་པ། སྐད་ཆ་བཤད་ཡིན། ཨོ་མི་ག་རེ་བྱེད་ཆོག་ཁྱོད་དང་འཇིགས་མེད་སངས་རྒྱས་གཉིས། What? ནིའུ་ཇར་སི་ལ་རེད་བ། ནིའུ་ཇར་སི་ལ་འཛོམས་བཞག་ལ་ཡིན་ག་པར་འཛོམས་བཞག་ལ། ག་པར་འཛོམས་བཞག་ལ། ཁྱེད་རང་ཚོ་ག་བ་ལ་འཛོམས་ཀྱི་ཡོད་ན་ད་རེ་རེ་བྱས་ནས་ཁྱེད་རང་ཚོ་ཧ་གོ་གི་རེད། དྲང་པོ་ལབ་ར། མི་འདི་ཁྱེད་རང་ཚོ་པོ་སི་ཊར་བཟོས་པོ་སི་ཊར་བཟོས་ནས་འདི་འདོན་དེ་འདྲའི་དཔུང་བསྒྲིགས་ནས་འདོན་ཡོང་ཡ་དེ་ཡག་པོ་མ་རེད་ད། དྲང་པོ་ལབ། ཁ་ཤས་ལ་གོ་སྐབས་སྤྲད། ཁ་ཤས་ལ་གོ་སྐབས་མེད་པ་བཟོ་འགྲོ། ཞུ་བོ་ཅིག་ཌིས་ཀའུན་ཊི་སྤྲད་ཡོང་བཟོ་འགྲོ། ཨ་ནི་ཁ་སང་ངེད་ལ་ཁོ་ཚོ་དེ་ལ་ཁ་ལག་བཏང་འདུག་དེ་ཚོགས་གཙོ་ནས་ངས་ལབ་སོང་། དེ་པེ་ཤ་ཅག་བྱེད་དགོས་རེད་འདུག་ཅག་བྱེད་མ་བྱེད་དགོས་མ་རེད་ལབ་སོང་། ཌོ་ནེ་ཤན་སྤྲད་དགོས་རེད་ལབ་སོང་། ཨ་ནི་ཨིན་དྲར་ད་སྐད་ཆ་བཤད་དགོས་མ་རེད། མཐོང་སོང་དེ། What? མཐོང་སོང་ད་མི་མང་ཚོ། དངོས་གནས་ལས་སྐད་ཆ་དྲང་པོ་བཤད་ག་ལས་ཕེ་སི་ཊུ་ཕེ་སི་བཤད་ག་ལས་ན་དེ་འདྲས་བཤད་ཐུབ་ཀྱི་མ་རེད། ལབ་མེད་མ་རེད་དྲང་པོ་ལབ་ན། དངོས་གནས་མི་འདུག་ལྡབ་མི་འདུག་དངོས་གནས་ལྡབ་མི་འདུག་དངོས་གནས་ལྡབ་མེད་ན་སྐད་ཆ་གཙང་མ་བཟོས་ཡོད་རེད་ར། སྐད་ཆ་གཙང་མ་བཟོས་ཡོད། ཨ་ནི་གར་ས། འདི་བྱེད་ཀྱི་རེད་གར་ས། སྐད་ཆ་གཙང་མ་བཟོས་ཡོད། དངོས་གནས་ལྡབ་མེད་ན། ཁོ་རང་རེད། ང་ལ་པར་དེ་ཚོ་བརྫི་འོ་ལ། མི་མང་མདུན་པ་ལ་བརྫི་ད་ཡ། What the? པར་དེ་ཚོ་བརྫི་འོ་ལ། བྲིས་ད། ལྗང་ཁུ་ལ་ད། རྐུན་མ་རེད་པ་དེ་ཚོ་ཕྱི་ལོགས་འགྲོ་ད་ཁོ་ད། དེ་སྔོན་ནས་ལབ་ཉེན་ཤོར་རེད། བྱོས་ཁོ་ར་དཔེ་ལབ་ཉེན་ཤོར་ད་ཨེ་འདྲ། ལྗང་ཁུ་ལ་ན། ང་ཚོ་ཞི་བའི་ལམ་འགྲོ་མཁན་ཡིན་ལབ་ར། ཨ་ནི་ང་ཚོ་བོད་པ་ནང་ལོགས་ཡོད་རེད་ད། རྟགས་ཡོད་རེད་ད། དཀོན་མཆོག་གསུམ། མི་གཞན་པ་བརྙས་བཅོས་བྱེད་དུས་ཡང་མཐོང་ཡ་ཡོད་མ་རེད། དཀོན་མཆོག་རེད་ད། དཀོན་མཆོག་དེ་ཡང་དཔེ་འཇོག་སོང་། དངོས་གནས་ལས། དཔུང་སྒྲིག་ནས་ལས་ཀ་མ་བྱེད་དངོས་གནས་ལས་སྤྱི་པའི་ལས་ཀ་སྤྱི་པའི་འདི་སྤྱི་ཁང་རེད་ད། སུ་གང་ཅིག་པ་བ་ག་ཅིག་མ་རེད་ད་ང་ཚོ། དྲང་པོ་ལ་ཁྱེད་ཚོ། True that. ཁྱེད་ཚོ་ག་རེ་བྱེད་ན་བྱེད་ཆོག་ཡ། ཁྱོད་རང་ཚོ་ཉི་མ་གཅིག་ཌིའུ་ཊི་སླེབས་ཡིན་པས་ད་ལྟ་བར་དུ། འགོ་བཙུགས་ནས་བཟུང་། ག་དུས་སླེབས། ག་རེ་བྱས་ནས་ཨ་ནི་ད་ལྟ་ཁྱེད་ཚོ་ལས་བྱེད་བདམས་བྱས། ད་ལྟ་ལས་བྱེད་ལ་པེ་ཤ་སྤྲད་ཀྱི་ཡོད་ཀེཤ། ཁྱེད་ཚོ་ལས་བྱེད་བདམས་རྒྱུ་དེ་ཁྱབ་བསྒྲགས་བཏང་ནས་བདམས་ཡིན་པས། ད་ལྟ་ལས་བྱེད་དེ། No comment ལས། མེད་ད་ལྟ་ལས་བྱེད་བདམས་ཡོད་བ། པེ་ཤ་སྤྲད་ཀྱི་ཡོད་བ། ཁྱེད་ཚོ་ཌིའུ་ཊི་ག་དུས་སླེབས། ང་ཚོ་ཌིའུ་ཊི་ག་ཅག་ལ་ད་ཕྱི་ཟླ་9པའི་ཏ་རིག་ཕྱི་ཟླ་9པའི་ཏ་རིག་7ཉིན་མོ་དེ་ལ་ང་ཚོ་གྲོས་ཆོད་བཞག་པའི་སྐབས་སུ་ལ་ཌིའུ་ཊི་དང་པོ་ཡིན། ཨ་ནི། དེ་ལས་ཁྱེད་རང་ལ་ག་ཅག་ལ་བས་ན་ཁྱེད་རང་གིས། ཨོ་དེ་མ་ཤེས་དེ་རྗེས་ལ་ག་དུས་བྱེད། དེའི་རྗེས་ལ་ཨ་ཅག་སྒྲོལ་མ་མཆོག་ལགས་དང་ཚོགས་གཙོ་དང་ང་ཚོ་ཚང་མ་འགྲོ་ཡིན། བསྟན་རྡོར་བདམས་ནས་སུ་བསྟན་རྡོར་དེ་སླེབས་པ་ནས་བཟུང་ཁྱེད་ཚོ་ཌིའུ་ཊི་ག་དུས་སླེབས། ཁྱེད་ཚོ་བསྟན་རྡོར་བཞག་ཡ་དེ་ཁོ་རང་ཁྱེད་རང་ཚོ་ཌིའུ་ཊི་ཆ་ཚང་དགོས་རེད་ད། ད་ལྟ་བར་དུ་ང་ཚོ་ག་ཅག་ལ་བས་ཡིན་པ་ན། ཁྱེད་རང་གིས་ག་ཅག་ལབ་པ་ཡིན་ན་སུ་གཅིག་ལ་ཇུས་གཏོགས་མེད། ང་ཇུས་གཏོགས་བྱེད་ཀྱི་མེད། ང་ཉན་གྱི་མེད་ལབ་རྒྱུ་མཚན་གནས་སྟངས་འདི་ལ་ཐུག་བྱས་ན་ཁྱེད་རང་ལ། དེ་མ་རེད་ད། ཁྱེད་རང་ཚོ་གིས་ང་ལ་ཆུ་ཚོད་5པ་ཅིག་ལ་ལོག་རྒྱུག་མི་མང་ག་རེ་བྱེད་ནི་བྱེད་ལབ་ཀྱི་འདུག་ང་ཨིན་དེ་བསམ་བཏང་ཐུབ་མི་འདུག་ཁྱེད་ཚོ་འགྲོ། ཡ། ཆུ་ཚོད་5པ་ཅིག་ལ་ཁོ་ལབ་རེད་ང་ལ། ཆུ་ཚོད་5པ་ཅིག་ལ་ལོག་རྒྱུག་ཀ་སི་ཊ་མར་ག་རེ་བྱེད་སང་ཉིན་ཁོ་རང་དགོངས་པ་ཞུ་བ་ན་ཡོང་ལ་ཡོང་གི་རེད་ས། ཁོ་རང་འཇིགས་མེད་སངས་རྒྱས་ཁོ་རང་གཉིས་རེད། ངས་དེ་འདྲ་ཡོང་མ་ལ་འདི་སྐབས་སུ་ཁོ་རང་ཀ་སི་ཊ་མར་ང་ལ་ཕོན་ལས་ཆུ་ཚོད་7པ་རྗེས་ལ་མ་བྱེད་ང་ཁོ་ཚོ་སྒོར་མོ་ལེན་ནས་ཡོང་གི་ཡིན་ལས་ཀ་ཚར་ཡོང་གི་ཡིན་ས། ངས་ཁོང་ཚོ་སྐད་ཆ་དེ་ག་ཅིག་འོ་རེད་ཨེ་འདྲ་ལབ་གི་འདུག་བཞག་ཤོག་རྒྱུགས་ས། ཁྱོད་རང་ལོག་འགྲོ་འགྲིག་གོ་ས། སོ་སོ་སོ་དུས་ཚོད་ཏག་ཏག་རེད། ངས་དངོས་གནས་ལས་ཞོགས་ཀའི་ཆུ་ཚོད་6པ་ཡིན་ན་རེད། མཚན་ཆུ་ཚོད་11ཡིན་ན་རེད། ཕོན་ག་ཚོད་ཡིན་ན་ངས་ང་རང་ཕོན་བུ་ཀིང་ག་རེ་བྱེད་དགོས་ན་ངས་བྱེད་ཀྱི་ཡོད། ལས་ཀ་མི་མང་གང་ཡོང་ཡང་སྟབས་བདེ་པོ་བཟོ་གི་ཡོད། ཡིན་ནའི་ཁྱེད་ཚོ་ང་ལ་ཕུད་ཆོག་གི་མ་རེད་ལབ་གི་མེད། ཕུད་ཆོག་གི་རེད། ཁྱེད་ཚོ་ཐོབ་ཐང་ཡོད་རེད། ཕུད་ན་ཕུད་སྟངས་ཅིག་ཡོད་རེད། འགྲོ་ན་འགྲོ་སྟངས་ཅིག་ཡོད་རེད། ལུང་པ་འདི་ལ་ཡོད། སྒྲིག་འཛུགས་ཅིག་ཡོད་ལ། དངོས་གནས་ང་ཕུད་ཆོག་གི་མ་རེད། ང་ཡག་པོ་ཞུ་གི་ཡིན་ལབ་གི་མེད་ད་ང་། དངོས་གནས་ལས་ཁྱོད་ཚོ་ལ་ནོར་འཁྲུལ་ལབ་དུས་ང་གཟའ་ཟླ་བ་ལ་སླེབས་མི་འདུག་ཕྱི་པོ་སླེབས་འདུག་སླེབས་ཡོད་རེད། དེ་ནས་ཁྱོད་ཚོ་ཡང་མདང་དགོང་ཁྱོད་ང་ལབ་འདུག་འདི་ལ་སླེབས་མི་འདུག་འདི་ལ་སླེབས་མི་འདུག་ཆུ་ཚོད་5པ་ནས་སླེབས་ནས་ཁོ་ཡན་ཤག་ལབ་འདུག་ག་ལ་བར་ད་དེ་སྐད་ཆ་དེ་ག་བ་ཡལ་འགྲོ་བར་ད་དེ་ལ། ཡིན་ནས་ང་ཆུ་ཚོད་5པ་ལ་སླེབས་ནས་ལས་ཀ་ག་ཚོད་བྱས་ཤག་འདི་ལབ་མ་སོང་། ང་དེ་ལ་ཨེག་སི་ཊ་ཨ་ཝར་སླེབས་ནས་ལས་ཀ་ག་ཚོད་བྱས་ཤག་ལབ་མ་སོང་། ཨེ་སི་བཟོ་ག་ཀོར་ཊ་ལ་འགྲོ་ཡ། དེ་ལ་ཨོ་ཌ་རའི་ཝེ་ཅིག་བཀག་ཡོད་ན་ག་རེ་བྱས་ཡོད་ན་སྐད་ཆ་དྲིས། ཨ་ཁུ་ཡ་མ་ལ་ཡིན། ད་ལྟ་བར་དུ་ཨ་ཁུ་ཡ་མ་ལས་ཀ་བྱེད་བསྡད་ཡོད་རེད། ཁྱེད་རང་ཧ་གོ་གི་རེད། ཨ་ཁུ་ཡ་མ་ཡིན་ན་སྔོན་མ་དེ་འདྲའི་སྐད་ཆ་བྱུང་རེད། ཡིན་ནའི་ཕྱིས་སུ་ཁོ་རང་ལས་ཀ་བྱེད་རྒྱུ་དེ་ལ་ལྟ་ཡོང་དུས་ཧ་གོ་གི་འདུག་དེ་ནང་བཞིན་རེད། ངས་ཁྱེད་ཚོ་ལ་སོ་ཟམ་གདོང་རིན་པོ་ཆེ་ལབ་པ་དེ་ནང་བཞིན་རེད། ཁ་ནས་ཞིང་ཁ་བཏབ་ཡ་དང་ལག་པ་ནས་ཞིང་ཁ་བཏབ་ཡ་གཉིས་ལོགས་ཀ་རེད། ཁྱེད་རང་ཚོ་ཌིའུ་ཊི་ལ་ཤོག་ནི་ཧ་གོ་གི་རེད། དངོས་གནས་ལས་ཁ་སང་ང་རང་ཚོ་རྒྱུན་ལས་ནང་ལོགས་ལ་ཁ་ཤས་ཀྱིས་དངོས་གནས་ལས་ཀ་བྱེད་མཁན་དེ་ཚོ་ལ་ག་འདྲས་སྐད་ཆ་རྩུབ་པོ་བཤད། ཡག་པོ་རེད་པས་དེ་ཚོ། དེ་ལ་ཁ་ཤས་ཤུགས་མེད་ཨིན་འདྲས་བྱས་ནས་སྙིང་རྗེ་ལས་ཀ་བྱེད་འདོད་མ་ཤེས་སློབ་སྦྱོང་མེད་རྒྱུ་དང་ཐབས་སྡུག་དེ་འདྲ་མ་རེད་བ། ང་ཚོ་ནང་ཁུལ་ལ་གཅིག་གཅིག་ལ་འདི་དགོས་ར་འདི་སུ་ག་གཅིག་པ་བ་ག་འདི་གཅིག་གང་མ་རེད་བ། རེད་དངོས་གནས། ཡ། ང་མ་རེད་ཕུད་ཆོག་གི་མ་རེད། ང་ཕུད་རྒྱུ་དེ་ཞུ་གི་ཡིན་ལབ་གི་མེད་ད། ཕུད་སྟངས་ཅིག་ཡོད་རེད། རེད། སྙིང་རྗེ་ཡིན་པས་ང་ལ། ད་དུང་སྐད་ཆ་རྫུན་མ་བཟོས་ནས་ལབ་ཡོང་གི་རེད། དེ་འདྲའི་རོགས་ལབ་ན་ད་ཏིས་ཧང་སང་ཡ་རོགས་དྲང་པོ་ལབ། ངས་ནི། ཏིས་མར་ད་ཡོ་ཡོ་ཧང་སང་ཡ་ཡོ་ཡོ་ཧང་སང་ཡ་ཏིས་མར་ད། ཡིན་པ་ཡིན་ལ་ཡིན་ས་ད་བ་ང་སླེབས་མེད་སླེབས་མེད་དངོས་གནས་སླེབས་ཡིན་ནས་ངས་ཆུ་ཚོད་40ལྷག་ཅིག་བདུན་ཕྲག་རྟག་པར་རྩིས་རྒྱག་དང་། དངོས་གནས་ཨེག་སི་ཊ་ཨ་ཝར་འདི་ཚོ་རྩིས་རྒྱག་དང་། ང་འདྲ་པོ་ད་ལབ་མ་མྱོང་དངོས་གནས་ལས། ད་ཁྱེད་རང་ཇོ་ནས་ཁ་ད་ང་ལ་པགས་རྩིས་རྩིས་འོ་ལབ་པ་ད་ད་ད་རྩིས་ད། རྩིས་ད། རྩིས་ད་ད། དངོས་གནས། ཁྱོད་ག་རེ་བསམ་གི་འདུག་ཁྱོད་ཚོ་ག་རེ་བྱས་ན་བེད་ཁོ་འགྲིག་ཆོག་ཡ་ད། ཁྱོད་ཚོ་དེ་ལ་ཌིའུ་ཊི་མ་བྱེད། མི་ལ་པེ་ཤག་སྟོང་ཕྲག་40་50སྤྲད། ག་རེ་སྤྲད་དགོས་ན་སྤྲད། དེ་ཚོ་ཡིན་ན་ཁྱབ་བསྒྲགས་ཅི་ཡང་མ་བྱེད་མི་ལ། འགྲིག་གོ་ར་ང་ཚོ། ང་ལ་འདི་རེད་ཕ་གི་རེད་ཉི་མ་20CCTVཚང་མ་ངོ་ནས་ནོར་འཁྲུལ་ཚང་མ་འདི། XDCBལ་ངས་བསམ་བློ་བཏང་རྒྱུ་འདི་པེ་ཤག་གྱོང་ཞུ་ར་རེད་པས་ང་ཚོ་ལ། ང་རང་ཚོ་ནང་ཁུལ་བསམ་བློ་བཏང་མ་བཏང་དགོས་རེད་པས། ད་འདི་ནོར་འདུག་ལ་གོ་ར། པེ་ཤག་ཞུ་གི་ཅིག་ངས་གྱོང་སྤྲད་པ་གོ་ར། རྙིང་མ་ལ་ཞུ་གི་ཅིག་ངས་ཌིས་ཀའུན་ཊི་སྤྲད་འདུག་ཞུ་གི་ཅིག་བྱེད་འདུག་ལ་གོ་ར། ག་རེ་བྱེད་ཤག་འདི་ན་ཐུག་ཡོད་རེད། ཁོ་རང་ཚོ་གི་ཨ་ཝར་གླ་རྒྱུ་འདི་ཏག་ཏག་ཡོད། འདི་གང་འདུག་རྙིང་མ་ལ། ཅི་འོ་རེད། We all want money. བང་ལ་དེཤ་སོ་སའི་ཊི་གི་ཡི་གེ་བཏང་སོང་ང་ལ། ཁྱོད་རང་ཚོ་ངས་བཏང་དགོས། ངའི་ནོར་འཁྲུལ་རེད་པས། འདིའི་སྐབས་ཚོགས་གཙོ་ཡོད་རེད། ཚོགས་གཙོ་མདུན་ཁོ་རང་ལབ་སོང་། Sir, Mister President, this is not Tenzin fault. He told me many times. ལབ་སོང་། ད་དུང་ཁྱེད་ཚོ་ངའི་ནོར་འཁྲུལ་ལབ་གི་འདུག་ངས་ཨེག་སི་ཊ་ཨ་ཝར་བྱེད་ཀྱི་ཡིན། ངས་ཨེག་སི་ཊ་ཨ་ཝར་བྱེད་རྒྱུ་དེ་ཚོ་ང་ལ་ཨེག་སི་ཊ་ཨ་ཝར་པེ་ཤག་མ་དགོས། ངས་ཀྱི་ཁྱེད་རང་འདི་ང་གཟའ་སྤེན་པ་གཟའ་སྤེན་པ་ཉི་མ་གསུམ་དེ་གལ་སྲིད་ངས་ཀྱི་ལས་ཀ་བྱེད་ཀྱི་ཡིན་ལབ་གི་ངས་ཁས་ལེན་ཡོད་ན། དགོང་དག་ཁས་ལེན་ཡོད་ར། ཉིན་གུང་ཁྱེད་ཚོ་སླེབས་དགོས་ར། ཁྱེད་རང་ཚོ་ཚབ་འདི་བཞག་ཡོད་པ། པེ་ཤག་སྤྲད་ཀྱི་ཡོད་པ། ཞི་བ་པེ་ཤག་དེ་གོ། འདི་ཁྱབ་བསྒྲགས་བཏང་ནས་བཞག་ཡོད་མི། ད་ག་ལན་རྒྱག་ཐུབ་ཡོད་མ་རེད་ད་ཨེ་འདྲས་ད། རྡོ་རྗེ་ལ་སྐད་ཆ་བཤད་ན་ཆོས་སྐད་མེད་དོ། ནོར་འཁྲུལ་ཡོད་ཙང་ཁ་གྲག་པ་མ་རེད་དེ། Behind the camera མི་དེ་འུ་ནག་འགྲོ་སོང་སྐད་ཆ་ཡག་པོ་ཞིག་སུ་གང་ཅི་ག་ཅི་མ་རེད་ད་ང་ཚོ། ང་ཚོ་ཚང་མ་ག་ཅི་ད། མ་རེད་མིང་གཅིག་པ་ཁྱེར་རོ། མིང་གཅིག་པ་ཁྱེར་ར་དེ་ཕེ་མི་ལི་ཁ་ཤས་ཅིག་རན་ཅིག་ད་དེ། ཧོལ་དེ། དེ་རེད། ཚང་མ་མི་13་རེད། Oh my God. Cameraman དངོས་གནས་འོ་ར། ཨོ། པ་ལོག་པོ་ཆེན་པོ་ཅིག་རེད་ཤག་དཀོན་མཆོག་གསུམ་ཡ། ཨེ་འདྲས་ཚོགས་པ་ཅིག་ནང་ལ་འགྲོ། ཨ་ནི། ག་ལེ་རེད་ཇ་སི་ཊི་སི་སློང་ག་འགྲོ་ཡ་ཅིག་ཡོད་ར། དངོས་གནས་དཔེ་ལོག་པོ་ཆེན་པོ་དང་ཉི་འབུམ་ལགས་ཁོ་རང་དང་ཡིན་པ་ཆེ་ར། ཨ་ནི་ཚང་མ་ད་བོལ་ཏི་བན་དུ་བཟོས་ཤག་ངས་མཐོང་སོང་ར། ད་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 དེ་ར་ངེད་ཀྱི་འདི་མཐོང་རྒྱུ་ལ་པ་ངས་ཇ་ཇི་ཡོད་ར། ཁོ་ཚོ་ནོ་ཀོ་མེན་ཊི་ལབ་དེ་ང་ཞེ་དྲག་གནང་རོགས་མ་ཟེར། ག་ཅི་ལབ་ན་ཁོ་རང་ཚོ་བདེན་པ་ཡིན་ན་གཙང་མ་བཟོས་ཡོད། ད་ཐད་གཏོང་ལ་གཙང་མ་བཟོས་ར། ངོ་འདིར་ད་ད་ག་རང་ད། ད་འདི་གི་ག་རེ་མཐོང་གི་འདུག་ལབ་ན་བདེན་པ་མེད་པའི་རྣམ་པ་རུ་ཞིག་མཐོང་གི་འདུག་ང་རང་གི་བསམ་ཚུལ་ཡིན་ད་ར། ཨ་ནི་འདི་ད་ག་རང་རེད་ལབ་ཀྱི་མེད་ར། ང་རང་གི་བསམ་འཆར་རང་ཡིན། ཨེ་འགྲོ་རེད་ཤག་ད་ལྟ་བར་དུ་སོ་ཕར། ཨ་ནི་ཡ་ཨེ་འདྲས་པགས་རྫི་རྫི་རྫི་གི་ལས་དེ་ཨེ་འདྲས་རྫི་ཆོག་ཆོག་ད་ཡོད་རེད་དྲན་གྱི་མི་འདུག་ར། ཁོ་རང་གིས་ལབ་ཀྱི་འདུག་ད། ལབ་ཀྱི་འདུག་ད་ལྟ་ཆོག་ཆོག་ཞྭ་མོ་གྱོན་གྱི་འདུག་ལབ་ཀྱི་འདུག་ག་ལབ་ཀྱི་འདུག 911་སྐད་ཁ་ཆེན་བཏང་མེད་ལབ་འདི་དངོས་གནས་རེད་ད་ཡ། པགས་རྫི་རྫི་911་སྐད་བཏང་ཡ་རེད། ཡང་མིན་ན་འདི་བྱས་རེད་ད། པགས་རྫི་ག་ལབ་ན་ཡ་པགས་ཚུར་ཟེར་ཡ་ལབ་ན་ཕར་ཟེར་ཡ། That's it ར། ལའིབ་འགྲོ་ད་ད་ག་རང་རེད། ག་ཅི་རུང་ཕར་ཕྱོགས་དེ་གི་མཐོང་ཆུང་བྱེད་ཀྱི་ན་of course ཡ། རེད་རེད་རེད། པེ་ཤག་ཟ་ཡ་ཆེད་དུ་རེད་མང་ཆེ། འདི་ངེད་ལ། ལས་ཤོག་ཡོད་དེ་ལ། ལས་ཤོག་དེ་ཚོ་མི་དེ་སི་རི་ཡལ་ནམ་བར་ཝའིས་ག་བ་ག་བ་འགྲོ་གི་ཡོད། ག་རེ་ག་རེ་བྱེད་ཀྱི་ཡོད། ང་ཚོར་ཐོ་ཡོད་རེད་པས། ད་ལྟ། ཡོད་མ་རེད་པ། We never know ག་རེ་ག་རེ་ཡོང་གི་ཡོད། རེད། ལཱསི་ཊི་ཡར་དེ་ད་ལྟ་དེ་ལོ་ཊི་བཟོས་སོང་། ལོ་ཊི་བཟོས་རྒྱུ་ཞིག་བསྡད་ནི་ར། 15,000 ཌོ་ལར་ར། 15,000 ཌོ་ལར་ག་ཊི་ཀེ་ཊི་བརླག་འགྱུར་ཁོང་ཚོ། What? ཡིན་ནའི་ར་མི་མང་ལ་ལབ་ཡོད་མ་རེད། What? ལ་ལ་ཨ་སྐད་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་ཨེ་ཕི་ཌེ་བིཊ་བཟོས་འགྲིག་འགྲོ་རེད་ལ། What? མི་15་ག་ཅིག་མི་ག་ཚོད་རེད་གཅིག་ག་ཅིག་ར་ཊི་ཀེ་ཊི་དེ་བརླག་འགྱུར་ཁོང་ཚོ། What? པེ་ཤག་དེ་ག་བ་འགྲོ་རེད། མི་གཅིག་གི་ཇེབ་ནང་འགྲོ་རེད་ད་ཁོ་རང་ཚོ། Oh my God. ཝར་ནིང་གཅིག་ཡ་དེ་ནི་རེད། རྐུ་མ་རྐྱང་རེད་དེ་ལ་ཚང་མ། Oh my God. གཅིག་གཅིག་ལ་འདི་བྱེད་ཀྱི་ཡོད་མ་རེད། དངོས་གནས། རེད་ད་དངོས་གནས་རེད། སེམས་པ་སྐྱོ་ཡ་བོད་པ་གཅིག་གཅིག་ལ། མ་རེད། བོད་པ་གཅིག་གཅིག་ལ་ཨེ་འདྲ་བྱེད་ཡོད་མ་རེད། ཡིན་ནའི་ད་འདི་ལུགས་སྲོལ་དུ་འགྲོ་བསྡད་ཤག་ར། ཨ་ནི་དངོས་གནས་ཁོ་རང་ཨེ་འདྲ་ཆགས་ཀྱི་ཡོད་ན་ལའིབ་རང་འགྲོ་ནས་གཙང་མ་བཟོ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ངེས་ཀྱི་ཡོད། ཨ་ནི་རྒྱབ་ལ་ཁ་བཏང་ཨེ་འདྲ་བྱེད་ཡོད་ལ། རྒྱབ་ཁ་བཏང་བསྡད་ན་ལགས་ས་ཨ་ནི་ཡག་པོ་ཚགས་ཚུད་པོ་སྤྱི་ཚོགས་ཚགས་ཚུད་པོ་ཡོང་མི་འདུག་ཨ། ག་རེ་ཨན་ཇསི་ཆགས་པ་དེ་ཇསི་ར་ཡ་ཆེད་དུ་འདི་བྱས་འདུག་ཨ། ཐད་གཏོང་འགྲོ་ཨ་ནི་སྐད་ཆ་གཙང་མ་བཟོས། ཉི་འབུམ་འགྲོ་བའི་ནང་ངེད་ཀྱིས་དངོས་གནས་ཁོ་རང་ཤག་འདི་བྲིས་ཡོད་དོ། དཀོན་མཆོག་གསུམ་དཔེ་འདིར་ད་ཁོ་རང་གཅིག་པུ་གིས་ད་ཁོ་རང་ལ་ཨན་ཕེར་ཅིག་ཆགས་རེད་བ། ཨན་ཇསི་ཆགས་རེད། ཨ་ནི་ཁོ་རང་ཁ་ཁུ་སིམ་མ་བསྡད་ནས་འདུག་ཅིག་སྤྱི་ཚོགས་སྡིངས་ཆ་དེ་བེད་སྤྱོད་བྱེད་བྱེད་རོགས། ཁོ་རང་ཚོ་ལས་ད་ཡུ་ཊུབ་ཡུ་ཊུབ་ལས་ཡུ་ཊུབ་དེ་དཔེ་འདིར་ད་པི་ལེཊ་ཕོམ་ཆེན་པོ་རེད་ད། ཨ་ནི་མཐོང་ཆུང་བྱེད་ཡོད་མ་རེད་ད། ཡུ་ཊུབ་པི་ལེཊ་ཕོམ་ངས་བཤད་ས་ཡིན་ར། ཇོ་ནི་ཌེབ་ད་དེ་ཨེམ་བར་ཧར་གི་བྱེད་ཡོད། ཡ་ད་ག་ནང་བཞིན་མང་པོ་ཅིག་ད་འཛམ་གླིང་ནང་གི་ད་ཡ་གནད་འགག་ཆེ་ཆེ་ཆ་ཚང་ཡུ་ཊུབ་ནང་ལའིབ་འགྲོ་གི་རེད་ཡ། ཨ་ནི་འདི་ང་ཚོ་ད་ཆུང་ཆུང་ར་བསམ་བློ་བཏང་ད་ར། ཆུང་ཆུང་ཅིག་ར། ད་འདི་ལ་ཁོ་རང་ཚོ་ཆེ་མཐོང་བྱེད་ན། ཁོ་རང་ཚོ་འདིར་ད་བསམ་བློ། བོད་པ་གཅིག་གཅིག་ལ་འདི་ཅི་བྱས་ཡོད་མ་རེད་ད། དངོས་གནས་ང་ཚོ། ཨན་ཕོར་ཅུ་ནེ་ཊི་ནི་བྱེད་ཀྱི་འདུག་ཨ། གཙང་མ་དགོས་རེད་གཙང་མ། ཨ་ནི་སེམས་པ་སྐྱོ་ཡ་རེད་ད། ཨ་ནི་བྱས་ཡོད་མ་རེད། དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་མི་རོ་ཨ། བྱམས་སྙིང་རྗེ། ང་ཚོ་བོད་པ་ནང་ལོགས་ཨ་ནི་བྱེད་ན་ད་སེམས་པ་སྐྱོ་ཡ་ར། དངོས་གནས་ཁོ་རང་། སྐྱབས་མགོན་རིན་པོ་ཆེ་གི་བཀའ་བརྩི་བཀའ་བརྩི་ལབ་ར། རྐུ་མ་རྒྱབ་ཚང་མ་རྒྱབ་ར། མདུན་ལ་ཡང་སྐྱབས་མགོན་རིན་པོ་ཆེ་མདུན་ལ་ཕྱག་འཚལ་དེ། འདི་དངོས་གནས་རེད་ད། རྐུ་མ་དེ་འདྲ་རེད་ད། དེ་འདྲ་མ་ཡོང་ཡང་། དངོས་གནས་ཁོ་རང་ལོ་ཆུང་བ་ཅིག་ཡིན་ན་སྡེ་བ་ལ་ལས་ཀ་བྱེད་ག་ཡོང་ན་སེམས་ཤུགས་ཐོག་ནས་སླེབས་ཐུབ་ཡ་ཅིག་དང་། རེད་རེད། ངའི་བསམ་བློ་བཏང་རེད། རེད་ད་རེད་ད། དངོས་གནས། དྲང་པོ་ལབ་ན། དངོས་གནས་དྲང་པོ་དེ་དྲང་པོ་དེ་སྟོན་དགོས་ར། དངོས་གནས། རེད། སྐད་ཆ་བཤད་དགོས་མ་རེད་ད། སྔོན་མ་ལ་ཅི་ད་ལྟ་སྐབས་19་གི་ཚོགས་གཙོ་ལ་ཁོ་རང་ཡར་ལངས་འདུག་བ་ལ་ས། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དཔུང་སྒྲིལ་ནས་སླེབས་འདུག་ད། ཁོང་ཚོ་དེ་འཇིགས་མེད་སངས་རྒྱས་དང་ཚོགས་གཞོན་ཁོ་རང་ཚོ་རེད། དཔུང་སྒྲིལ་ནས་སླེབས་འདུག་ག་དུས་ཡིན་ན། Want to build your own version of ChatGPT? Join us for this amazing opportunity. ཁོང་ཚོ་གཉིས་ཆ་རུབ་ནས་པར་ཀིང་ལ་ང་ལ་དེ་ལ་བརྗེ་རེད་རེད། དྲང་བདེན་ཁོང་ཚོ་ཚང་མ་རུབ་ནས། ཨོ་ཚོ་སྐྱོབ་ཀྱི་ཡོད། ཨོ་ང་ལ་དེ་བྱེད་ཀྱི་ལ། ཏོ་ཏོ། Who is that guy? ལན་རྒྱག་ན་ང་ལ་སྐྱོབ་ཀྱི་ས་ང་CCTV་ཡོད། ང་ལག་པ་འཇུས་ར་ཕྱི་ལོགས་འགྲོ་པགས་ཙི་ཙི་ཙིའུ་ལ་རུ་ལ་ངན་འཁོར་ད། ཨིན་དེ་ལ་ཡོད་རེད། དེ་བས་ནོར་འཁྲུལ་ག་རེ་ཁོ་ང་ག་ལ་རེད། ཨོ་དང་པོ་ཁོ་ཚོ་དེ་རྣམ་རྒྱལ་ཨ་ལུམ་ནི་གི་སི་པི་ཀར་དེ་འདྲ་བཞག་ཡོད། དེ་ལྟར་ཁོ་དེ་ཚོ་ག་རེ་བཞག་ར་སོང་བད་དུ་ངར་ནས་ཁོ་ར་CCTV་སྟོན་དགོས་བྱས་ལ་འུ་ཐུག་ན་དངོས་གནས་ལ་ལྟ་ད། དང་པོ་ཁོ་ཚོ་གི་བཤད་བཞག་རྒྱུ་དེ་ཞུ་གུ་ངེད་ཀྱི་གྱོང་སྤྲད་ཅི་གང་ ང་རང་ཚོ་TCV ex-TCV་ལ་ངས་ཀྱི་བསམ་བློ་ཞིག་བཏང་རེད། འདི་བསམ་བློ་བཏང་དགོས་ཡ་དེ་ཚོགས་གཙོ་གི་སི་ཊར་ཊིང་ནས་ང་ལ་ལབ་ཡོད་རེད། བུ་ཀིང་གི་རི་ལེ་ཊེཌ་ག་རེ་ཡོད་པ་དེ་དབང་ཆ་གང་ཚ་ཁྱེད་རང་སྤྲད་ཀྱི་ཡོད་ད་ལར། ད་ཡོད་ན་ང་དབང་ཆ་རེད་པས། ཨ་ནི་དབང་ཆ་ཡོད་མ་རེད། ང་ཚོས་འདི་བྱེད་བསྡད་པ་རེད། གཙོ་བོ་དབང་ཆ་གི་སྐད་ཆ་མ་རེད། དེའི་ཉིན་མོ་TCV་གི་ནོར་ནས་དེ་འདྲའི་པེ་ཤག་འགྲོ་སོང་འདི་གམ་བཏང་ཚར་དུས་འདི་སྤྱི་ཁང་འདི་ང་རང་ཚོ་གི་སྤྱི་ཁང་ཡིན་དུས་གཅིག་གཅིག་ལ་བསམ་བློ་བཏང་དགོས་མ་རེད་པས། གྱོང་རག་ན་རག་བཅུག་གཡུག་བཞག་དགོས་རེད་པས། ད་འདི་གྱོང་བསམ་བློ་བཏང་རྒྱུ་འདི་ནོར་འདུག་ལབ་དགོས་ད། འདི་གི་གྱོང་སྤྲད་འདུག་ལབ་དགོས། སྤྱི་ཁང་ག་འདྲས་གྱོང་སྤྲད་འདུག་ཁོང་ཚོ་སྒོར་མོ་9000་འདི་ངའི་ཝིག་འདི་ལ་སྤྲད་ཡོད་རེད། དེའི་ཚབ་དེ་ལ་next week་དེ་ལ་འགྲོ་རེད། ཨ་ནི་པེ་ཤག་སྤྲད་ཡོད་ར་སྒོར་མོ་9000། གྱོང་མ་རེད་བ། དྲང་པོ་ལ་ད་རྙིང་མ་དེ་ལ་ངེད་ཀྱི་ཞུ་ཌི་སི་ཀའུན་ཊི་སྤྲད། ངའི་ཕ་གི་ན་བླུགས་ཡིན་པ་འགྲོ་ལབ་ཡོད། ག་རེ་ཡོད་པ་དེ་ཕ་གི་ན་ཐོ་རྒྱག་བྱས་ཡོད་ར། བང་ལ་དེ་ཤི་དེ་ཚོ་འགྲོ་ན་ངེད་ཀྱི་དེ་ཚོགས་གཙོ་འདོན་འགྲོ་དུས་ཚོགས་གཙོ་སྒོར་མོ་6000་འགྲིག་གི་འདུག་ལབ། ཨོ་ཁེ་ལབ། ཡང་དང་པོ་ག་ལ་བ་རེད། ངེད་ཀྱི་ཞུ་ཌི་སི་ཀའུན་ཊི་བྱེད་འདུག་ལབ། ཡ། ཡིན་ནའི་ཁོང་ཚོ་དེ་ཀ་སི་ཊ་མར་རྙིང་པ་དེ་འདྲ་རེད། ང་ཚོ་ཡིན་ནའི་བསམ་བཏང་དགོས་ར། དྲང་པོ་ལ་ནི་དེ་འདྲའི་ཕ་ཡིན་བྱས་ནས་བེག་ཁོ་ར་ག་རེ་བྱེད་བྱེད་ཡིན་འདྲ་མ་རེད་བ། ཀ་སི་ཊ་མར་རྙིང་པ་དེ་རྗེས་མ་འགོ་ནས་ཡོང་ངེས་ལ་བསམ་བློ་བཏང་དགོས་ར། ཅི་གང་ལ། ཡ་བསམ་བློ་བཏང་དང་། ཁྱོད་རང་ཚོ་དེ་ལ་ཚོགས་འདུ་ཚོགས་བསྡད་དུས་བང་ལ་དེ་ཤི་དེ་ཚོ་སླེབས་དུས་ག་རེ་ལབ་ཡིན། ག་འདྲ་ལབ་ཡིན། This is all. Now go. ལབ་ཡིན་པ། སུས་ལབ་ཡིན་དྲན་གྱི་འདུག་ཨ། ཚོགས་འདུ་ཚོགས་དུས། Oh my God. དེ་འདྲ་རེད་པས་ཇི་ལྟར། གཙང་མ་བཟོ་མཁན་དེ་ཚོ་ལ་སྐད་ཆ་རྫིག་པོ་བཤད་དེ་བྱས། ནང་ཁུལ་ལ་ད་བེད་ཁོ་ར་ལྷ་བླ་མ་དེ་འདྲ་ཡིན་པ་འགྲོ་ལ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 ོ་དེ་འདྲ་འགྲོ་འདུག Come on, yaar. Yeah, yeah, transparent. དེ་འདྲ་ True that. Transparent. ང་ཚོས་ཀྱི་ཁྱེད་ཚོ་ལ་རེ་བ་ཅིག་བྱས་ཡོད་རེད། དེ་ལ་སླེབས་ནས་ཨོ་སྤྱི་པའི་གི་མི་བཞག་ནས་ཨོ་ནི་ང་ཚོ་ཚང་མ་ཅིག་འཆམ་མཐུན་བཟོ་ཡ་དང་ང་ཚོ་ཚང་མ་འདི་ཅིག་བྱེད་ཀྱི་རེད། དེ་ཚོ་དེ་འདྲ་མི་འདུག་ད་དུང་ལོགས་ཀ་མང་བ་བཟོ་འདུག་འདི་ཡག་པོ་མ་རེད་བ། Anyway ལན་རྒྱག་མ་རྒྱག་ཆོག་ནི་མི་འདུག་ད་སྐད་ཆ་བཤད་མ་བཤད་ཨེ་འདྲ་འགྲོ་འགྲོ་རེད། ལན་རྒྱག་འདུག་མི་འདུག་ར། ལའིབ་འགྲོ་བསྡད་རོགས། ལའིབ་འགྲོ་ན་ག་རེ་རེད། ཀེམ་ར་སེ་འདུག་ལ། ངས་རྫུན་མ་བཤད་ཀྱི་ལབ་པ་མ་རེད། ངས་ནོར་འཁྲུལ་བྱས་མེད། ང་ཡག་པོ་ཞུ་གི་ཡིན་ད། ང་བེད་ཁོ་རང་འདི་ཡིན་ན་མེད་ད། I swear ལབ་ཀྱི་ཡོད། ཚེ་བ་ཚེ་ད་ལྟ་ཚེ་མ་ད་ལྟ་ཚེ་མ། No, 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 no. ཁྱེད་རང་ཚོ་ལས་ཀ་ཁྱེད་རང་ཚོ་བྱེད་ལོ། བའི་བའི་ཁྱེད་རང་ཚོ་ལས་ཀ་ཁྱེད་རང་ཚོ་བྱེད། ཁྱེད་རང་ཚོ་ལས་ཀ་ཁྱེད་རང་ཚོ་བྱེད། ཇུས་གཏོགས་དགོས་མ་རེད་འདི་ཚོ། ང་ཚོ་ག་རེ་བྱེད་ཀྱི་འདུག་ལྟ་བ་མ་རེད། ང་ཚོ་ལས་ཀ་ང་ཚོ་བྱེད་ཀྱི་རེད་ར། བི་ཌིའོ་རྒྱབ་སྟོན་དགོས་ཡ་ཞིག་སྟོན་གྱི་འདུག་སྟོན་གྱི་རེད། ཁྱེད་རང་ཚོ་ལས་ཀ་ཁྱེད་རང་ཚོ་བྱེད། ང་ཚོ་ག་ལས་རེད། ཚང་མ་ལ་ཅི་རེད། ང་དེ་ལ། ཨོ་ཁེ། ཁྱོད་ཀྱི་ལོ་འགྲོ་ནས་ཁྱོད། ཨོ་དེ་དང་པོ་འགྲོ་ནས་རྫུན་མ་བཤད། མོག་མོག་དང་ཨེ་འདྲ་བཙོང་ནས་སྒོར་མོ་1000་དང་ལྷག་བཟོས་ཡོད་ས། མོག་མོག་བཙོང་ནས་སྒོར་མོ་1000་དང་ལྷག་བཟོས་ཐུབ་མཁན་ཡོད་རེད་ད་ལྟ་བར་དུ། ཨ་འདྲ་མི་ཚང་མ་མོག་མོག་བཙོང་ནས་སྒོར་མོ་1000་བཟོས་ར། མེད་སྐད་ཆ་སྙན་པོ་མ་བཤད་མི་མང་ལ་དྲང་པོ་ལབ། བཟོས་ཡོད་ཀྱི་རེད། བཟོས་ཡོད་མ་རེད་ལབ་ཀྱི་མེད། ཡིན་ནའི་མོག་མོག་བཙོང་ནས་ཟེར་རྒྱུ་མ་རེད། ང་ཚོ་དཀའ་ལས་རྒྱབ་མོག་མོག་བཙོང་ནས་1000་ལྷག་བཟོས། Come on ཡ། རྫུན་མ་མ་བཤད་ད་རོགས་མི་ལ། བཟོས་ཡོད་མ་རེད་ལབ་ཀྱི། Brutally exposed. སྟོན་པ་ཡོད་ཡོད་རེད། སྟོན་པ་ཡོད་ཡོད་པ་རེད། ཚེ་ཐར་གཅིག་པོ་མ་རེད། ང་རང་ཚོ་གི་ལས་ཤོག་འགྲོ་ན་ལས་ཤོག་རེ་རེ་serial number wise ག་བ་འགྲོ་ཡོད། ག་རེ་ག་རེ་བཏང་ཡོད་འདི་ཚོ་ཚང་མ་སྟོན་དགོས་རེད། ང་ཚོ་དེ་ལ་མི་འདུག་ཡ། དངོས་གནས་ལས། Who knows? ལས་ཤོག་འདི་ག་བ་ག་བ་འགྲོ་གི་ཡོད། ག་རེ་ག་རེ་བྱེད་ཀྱི་ཡོད་ང་ཚོ་ག་རེ་ཧ་གོ། དེ་འདྲས་ཅིག་མེད་ན་དེ་འདྲ་དཔུང་སྒྲིག་ནས་ལངས་དགོས་ཡ་དང་དེ་འདྲ་འཚང་ཁ་རྒྱག་ལངས་དགོས་ཡ་མི་འདུག་ཡ། པོ་སི་ཊར་བཟོས་བེད་ཁོ་རང་མི་13་གང་ཚང་13་གང་ཚང་ཏག་ཏག་སླེབས་བསྡད་ཡོད་རེད། དེ་འདྲ་ཡག་པོ་མ་རེད་བ། ང་ཅི་རོ་འདི་ང་ཚོ་ཚང་མ་ག་ཅི་རོ། ལན་ནི་རྒྱག་གི་མི་འདུག་ད་སྐད་ཆ་ཁ་ཤས་ན་དེ་མགོ་གཡུག་དེ་ཡིན་ན་ནི་ཆོ་ག་རེ་ཡོད་ད་རྡོ་རྡོ་དེ་དེ་རེད། སྤྱང་པོ་ལ་ན་ཁོ་རེ་ད་ང་ལ་ཙོབ་ཀྱི་ཞུ་དེ་ཕྱི་ལོགས་འགྲོ་པ་ཙི་ཙི་ཙི་བོ་ཟེར། ད་ངས་ཇུས་ད་ལ་ཡོད་རོ། རེད་འོ་དེ་ལས། ར་སྐད་ཆ་བདེན་པ་ཀྲན་སི་པེ་རེན་སི་རེད་ཡ། རེད་རེད། པ་ལེ་ཊི་ཕོམ་གཅིག་ག་དེ་མཉམ་དུ་བཤད་བྱས་ན་འདུག་འདུག་འདུག་པ་ལ་ག་རེ་ན་ཁོ་གསལ་པོ་ཆགས་འགྲོ་ར། རེད་ར། གཅིག་གི་སྐད་ཆ་བཤད་གཅིག་གི་བརྡ་ལན་བྱེད་གཅིག་བྱས་ན་ཆོ་ཡོད་མ་རེད། ཆོ་ཡོད་མ་རེད། སྐད་ཆ་གཉིས་མཉམ་དུ་དེ་མཉམ་དུ་སྐད་བཤད་རང་མོ་རེད། སྤྱི་པའི་དོན་དག་ཁོ་ཁྱེད་རང་ཚོ་སྤྱི་པའི་དོན་དག་བསམ་ན་ཁོ་ཡང་སྤྱི་པའི་དོན་དག་བསམ་ན་ཡོད་ར། མི་འདི་ཡག་པོ་ལེ། མ་འོངས་པ་ལ་དངོས་གནས་ཆུ་ནང་ལ་ཟམ་པ་སྤྲད་དགོས་ར། ཁྱེད་རང་ཚོ་དུས་ཚོད་འགྲོ་གི་ཡོད་པ་ཡིན་ན་གཅིག་མ་འོངས་པ་ལ་ང་རང་ཚོ་གི་སིས་ཊེམ་འདི་ཡག་པོ་ཞིག་དགོས་ཡ་གལ་ཆེན་པོ་རེད། རེད་རེད་རེད། ད་ལྟ་བར་དུ་ཁྱེད་རང་ཚོ་འགྲོ་བཞིན་པ་རེད། ལྷག་བསམ་རྣམ་དག་རེད། ཡག་པོ་རེད། ཁོ་རང་ངོས་ནས་ལྷག་བསམ་རྣམ་དག་རེད། ཡིན་ནའི་ཀ་སྤྱི་པའི་ངོས་ནས་སྤྱི་བཏང་གི་མ་འོངས་པ་ལ་འདི་རྒྱུན་སྐྱོང་ཡག་པོ་དང་ཡག་པོ་ཡོང་ཡ་སིས་ཊེམ་ཡག་པོ་དགོས་ཡ་གལ་ཆེན་པོ་རེད། རེད། ད་གནད་དོན་འདི་ནས་དཀའ་ངལ་ཆེ་བར་དཀའ་ངལ་མ་འོངས་པ་ལ་འདི་ལ་ཆེ་ཆེ་མ་སྲིད་མ་རེད་བ། True, true that. དེ་སོང་ཙང་གང་ལྟར་མ་ལྟར་ཁོ་གང་ལྟར་ཐོག་ལ་དཀའ་ངལ་ཡོད་ན་ང་ཚོ་ནང་པ་ནང་ལ་ཐུག་ནས་སྐད་ཆ་བཤད་གིན་བཤད་གིན་བཤད་དགོས། འཆམ་མཐུན་བྱས་ནས་གང་ལྟར་མ་ལྟར་ཁོ་འདི་སོ་ཊོ་བྱས་ཡོད་ར། གང་ཡིན་ཟེར་ན་གཅིག་གིས་མེད་ན་གཅིག་གིས་འདི་བྱས་ན་ཁོ་ཡོང་གི་མ་རེད་བ། རེད། ཡ་ཡ་ཡ་ཡ། དེ་འདྲ་མ་རེད་བ། གང་ལྟར་མ་ལྟར་སྐད་ཆ་བཤད་ནས་ཁོ་སོ་ཊོ་བྱས་ན་སྐད་ཆ་བཤད་ནས་ཁོ་ཅིག་ཐབས་ལམ་འཚོལ་ཡོད་ར། ང་ཚོ་ཅོག་གི་གསུངས་ན་མི་གི་དཀའ་ངལ་བཟོ་མི་གི་མི་བཟོ་རྒྱུ་དཀའ་ངལ་མི་གི་སེལ་ཡོད་རེད། དཀོན་མཆོག་ང་རང་ཚོ་ཆེན་པོ་མ་རེད་བ། སྤྱིར་བཏང་གི་ད་དཀའ་ལས་ག་རེ་ནས་ཡོང་གི་རེད། དཀའ་ངལ་ག་རེ་ནས་ཡོང་གི་རེད། ཚར་མི་སི་ཨན་ཌར་སི་ཊེན་ཌིང་ག་རེ་ནས་ཡོང་རེད་ནས། ཁ་ནང་གི་རྨ་དེ་ཁ་ནས་གསོ་ཐུབ་ན་ཡག་རེད། True that. True that. ཁྱེད་རང་གིས་གསུངས་པ་དེ་བདེན་པ་རེད། འདི་སོང་ཙང་ཁོ་རང་ད་ལྟ་ཚོགས་གཙོ་ལགས་ཀྱིས་ཁོ་ངས་གཟའ་སྤེན་པ་དུས་ཚོད་བཟོས་འདུག་ང་ཚོ་གཟའ་སྤེན་པར་སྐད་ཆ་བཤད་ཀྱི་དུས་ཚོད་འདི་ད་རིང་ད་ལྟ་ཅི་མ་རེད། ཁྱེད་རང་སྐད་ཆ་རྒྱུ་མཚན་འདུག་ད་རིང་ང་ཚོ་དེ་ལ་ལས་ཀ་བྱེད་ནས་ང་ཚོ་ཁྲོམ་ར་ལ་ང་ཚོ་དེ་ཁ་ལག་འཐུང་གི་འདུག་འདི་སོང་ཙང་ཁྱེད་རང་གི་གཟའ་སྤེན་པ་ཁ་ལག་འཐུང་ལ་སུ་ལ། ཁྱེད་རང་རང་ནས་ཁ་མ་ནང་ལོགས་ ཡང་ལའིབ་བཏང་ཆོག་མེད། བི་ཌིའོ་རྒྱག་ཆོག་མེད། སྐད་ཆ་བཤད་ལ་ཡོང་དུས་ཨ་ནི་ག་རེ་བྱེད་ཆོག་ བི་ཌིའོ་ཞིག་བཏང་སྟེ་རྒྱག་འོང་ད་ཁ་ལ་ཊ་རན་སི་པེ་རེན་ཊི་བྱེད་དགོས་ལ། མ་རེད། ཁ་དང་སྣ་སྐེ་ལ་སྐད་ཆ་རྫུན་མ་བཤད་ཀྱི་འདུག་མང་པོ། དེ་བྱས་ནས་ངས་བི་ཌིའོ་རྒྱག་དགོས་རེད། ལའིབ་བཏང་དགོས་རེད། ག་ལ་ན་ག་རེ་ཡོད་པ་དེ་ཁོ་ཕྱི་གསལ་ནང་གསལ་མཐོང་གི་རེད། ང་ཚོ་དུས་ཚོད་འདིའི་ནང་འཛོམས་ཀྱི་ཡིན་ད་སྟེང་དུ་ང་སྐད་བཤད་ཀྱི་ཡིན་ད་ལབ་བྱས་ན་ཁོ་འགྲིག་དང་ག་འདི་འདི་ཁོ་ཚོ་ཁུལ་ཤོར་ན་གི་རྙོག་དྲ་བཟོ་ཡ་གི་འདོད་པ་ཡོད་རེད། ཁྱེད་རང་གི་སྐད་ཆ་བཤད་རྒྱུ་དེ་པོ་ཡིན་ཊི་སྟེ་ད་འདི་སབ་ཇེཀ་ཊི་ལ་ཡོད་རེད། ང་འགྲོ་ནས་ག་ལ་རེད། འདིའི་ནང་པར་ནས་ཁྱེར་ཤོག་འདིའི་ནང་པར་ནས་ཁྱེར་ཡོང་ན། འདི་ཁ་ཡི་དྲ་རྒྱ་ནང་འགྲོ་གི་མེད། ཡུ་ཊུབ་བཟོས་མེད་ལ། དེ་ནས་མ་ཐོན་རོགས་མ་རོགས་མ་ནང་བསྡད་དེ་འདུག་ཕྱིན་བཏང་ཡོང་ད་རེད། ད་ང་སུས་སྐད་ཆ་གང་བཤད་ག་འདུག་སྤྱི་ཚོགས་དྲ་རྒྱ་ནང་འཆམ་འཆམ་སྐད་ཆ་ག་ཚོད་ཅོག་ཙེ་གཅིག་ག་ཚོད་སྐད་ཆ་བཤད། གཟའ་མིག་དམར་ཉིན་མོ་ལ་གཟའ་མིག་དམར་ཉིན་མོ་ལ་ང་ལ་ལས་ཀ་ཡོང་མ་རེད། ཨོ་ཇི་ད་ཇི་ད་ཨོ་ཇི་ད་ལའིབ་ལ་ཇི་ད་མི་མང་ཚང་མ་མཉམ་དུ་འགྲོ་རེད། དྲང་བདེན་འགྲོ་ར་ཊ་རན་སི་པེ་རེན་ཊི་འགྲོ་ར། གཟའ་སྤེན་པ་ལ་དུས་ཚོད་སྤྲད་ཁྱེད་རང་ཚོ་མཉམ་དུ་འཛོམས་ཨ་ནི་སྐད་ཆ་ཐག་ཆོད་པ་རེད་མ་རེད། འདི་བྱས་ན་ད་མ་ད་འདི་ཡག་པོ་རེད་ད་ཚན་ཆག་གི་མ་རེད། མེད་ཡིན་ནའི་འདི་དུས་ང་ཚོ་ལའིབ་འགྲོ་མི་མང་མཐོང་དགོས་རེད། རེད། མི་མང་ཧ་གོ་རེད། གསལ་པོ་གོ་རེད། ད་ནང་ནས་ཁྱོད་ཚོ་དང་པོ་ང་ལ་ནག་པོ་མང་པོ་ཟེར་ད་ད་ལྟ་ཁོ་གི་ལབ་རོགས། ད་ལྟ་མ་ད་མ་ད་ཁྱེད་རང་གཉིས་ཚང་མ་མཉམ་དུ་ལ་ཁོང་ཁོ་དེ་ཉིན་མོ་དེ་ལ་ཁས་ལེན་རོགས། ད་ཁས་ལེན་རོགས། ད་ལྟ་གཟའ་སྤེན་པར་ཐུག་ལེ་ཞིག་འདུག་ཚོགས་གཙོ་ལགས། ཁོ་དང་མི་ཡག་པོ་མི་འདུག་ད་དྲང་པོ་ཞིག་དངོས་གནས་རེད་ད། གཟའ་སྤེན་པར་ཐུག་ལ་ཡོད་མ་ད་ཁ་ཅིག་ནས་ཁ་ཅིག་དང་ག་རེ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 ་ག་ལ་ཁྱོད་ཡག་པོ་ཞིག་ཁ་ཅིག་ལ་ཡོད་མ་ད། སྤྱི་མཐུན་ཚོགས་པ་ཡིན་ད་ངས་ཁྱད་པར་བྱས་སོང་ཅི་ཉན་དགོས། དོན་དག་ཅི་ནས་ཁོ་ལ་ཡོད་མ་རེད། ཁྱོད་རང་ལ་ཡོད་མ་རེད། ཁྱེད་ལ་མགོ་མ་ཚོས་ན་ཤེས་ལའིབ་འགྲོ་ཆོག་མ་ལ་ལའིབ་འགྲོ་མི་དགོས་ལབ་པ་རེད་ད། སྐད་ཆ་བཤད་ཆོག་གི་མ་རེད་ལབ་པ་རེད། དམངས་གཙོ་མ་རེད་ལབ་པ་རེད། ད་ང་ཚོ་ True that. དམངས་གཙོ། མ་རེད་ལབ་པ་རེད། རྒྱ་མི་ནང་བཞིན་རེད་ལབ་པ་རེད། ད་ང་ཚོ་ རེད། དངོས་གནས་ཁོ་རང་། བཤད་ཆོག་གི་མེད་ལབ་པ་རེད། ཁོང་ཚོ་གི་ལབ་ཕྱོགས་དེ་ རེད། ཌི་མོ་ཀི་རེ་སི་གོ། ར་དྲང་པོ་ལབ་ན་ད་དམངས་གཙོ་ཡོད་མ་རེད་ལབ་པ་རེད། སྐད་ཆ་བཤད་ཆོག་གི་མ་རེད་ལབ་པ་རེད། འདི་ད་ལྟ་ཅོ་ཅོ་འདི་པོ་རོབ་ལེམ་ཞིག་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ར་འདི་འདྲ་རེད་འདུག་ད་བསམ་བློ་བཏང་སྟངས་བྱོས་ར་བད་ཁོ་ར་རྒྱ་མི་གི་ལྟ་བ་དམར་ཤོག་གི་ལྟ་བ་ར་ཨོ་ཕྱི་ལོགས་ལ་འདི་ལབ་ཆོག་གི་མེད། འདི་ལབ་ཉེན་ཤོར་རེད་ལབ་འདུག་ད་བད་ཁོ་ར་ཕི་རི་ཌམ་ཁོ་ར་འདི་བྱེད་སི་ནེ་ཆ་བྱེད་ཤོག་སྤུ་གུ་ལ། ད་སྟབས་ཡག་ནས་ད་ངའི་ནང་མི་ད་འདི་འདྲ་འགྲོ་མེད་རོ། ང་སར་རའུན་ཌིང་སི་ང་གི་ཅིག་སྐྱེ་ས་དེ་འདི་འདྲ་འགྲོ་མེད། ཡིན་ནའི་ངེད་ཀྱི་བོད་པ་མང་ཆེ་ངས་འདི་མཐོང་གི་འདུག་རོ། ག་ལེ་རེད། ཨོ་ད་ལབ་ཉེན་ཤོར་རེད། ཨི་ཝིན་ད་ལྟ་ཝ་ཊི་སེབ་ཀྱི་གུ་རུབ་ཆེ་ཊི་འགྲོ་ན་ཡིན་ནའི་རོ། ཚོགས་པ་དེ་བད་ཁོ་ར་ཞེད་སྣང་ཚ་པོ་བཟོས་ཤོག་བད་སི་རི་ཡ་སི་འདུག་ཕི་རི་ཌམ་ཨོཕ་སི་པིཆ་ཡོད་མ་རེད། ཨ་ནི་སུ་ཡིན་ན་ད་ཚོགས་པ་དེ་གི་ལིཌ་སུ་བྱེད་ཀྱི་ན་ཞེའུ་ཟིག་ད་འུ་རུ་བྱེད་རོ། ཨ་ནི་ག་རེ་བཏང་ནས་བཏང་ཆོག་མེད་དོ་དོ་ཅིག་ཚོགས་པ་དེ་བད་ཁོ་ར་ཅིག་ཡོད། དམར་ཤོག་གི་ལྟ་བ་འགྲོ་ཡོད། ཨ་ནི་ངོ་འདི་ཨེ་འདྲ་འགྲོ་ལྟ་བ་ཁྱེར་ན་ཡང་དངོས་གནས་ཁོ་ར་ནང་ལོགས་ལ་གུ་རུབ་ནང་ཡོད་མཁན་མི་དེ་ཚོས་མ་སྐྱིད་པ། ཨ་ནི་གུ་རུབ་དེ་ཚགས་ཚུད་པོ་བྱུང་མ་རེད། དྲང་པོ་ཤོད་རོ། ངས་ཨེ་འདྲ་འགྲོ་མང་པོ་མཐོང་སོང་། ད་གཅིག་པ་གཅིག་རྐྱང་དེ་ལ་ཨེ་འདྲ་ཆགས་བསྡད་འདུག་ཐད་གཏོང་འགྲོ་བྱུང་མེད་ཨེ་འདྲ་འགྲོ་ལབ་ནི་རོ། ཡུ་ཊུབ་ལ་ནི་ཁོང་ཚོ་གི་དེ་ཞིག་འདི་འགྲོ། ཡུ་ཊུབ་ལ་ར་ཡ་དེ་ཁ་ལོར་ད་ཞེད་སྣང་ཚ་ཏོག་འགྲོ་བརྩིས་འདུག་ཡ། ཡུ་ཊུབ་བས་བི་གར་དེན་ཡ། ཁོང་ཚོས་ད་ལྟ་དྲང་པོ་ཤོད་ར། ཡུ་ཊུབ་ཡོད་ཆེན་པོར་ད། ང་དྲང་པོ་ཤོད་ཕོགས་དྲང་པོ་ཤོད་ང་ཡུ་ཊུབ་པར་ར་ཡུ་ཊུབ་པར་ཡིན་ཟེར་ཆོག་ལ་ཡུ་ཊུབ་ལ་ཅིག་མཐོང་ཆུང་བྱེད་སྟངས་བརྗོད་ར་དཀོན་མཆོག་གསུམ། ཡུ་ཊུབ་ནང་སླེབས་དགོས་ར་ག་རེ་ཡིན་ན་ཡ་ཕྱི་གསལ་ནང་གསལ་ད་ལྟ་ང་ཚོ་བོད་པ་གྲོས་ཚོགས་འགྲོ་གི་འདུག་ཡ་ཚང་མ་ལའིབ་སྟོན་གྱི་འདུག་ཡ། གཙང་མ་གཙང་རྐྱང་ཧ་གོ་དང་ང་ཚོ་ནང་ལོགས་འགྲོ་སྟངས་ག་འདྲ་ཡོད། འདི་འགྲོ་ནས་ང་ཚོའི་སེམས་ཤུགས་འཕར་གྱི་འདུག་སྤྱི་འཐུས་ལངས་ཡ་འགྲོ་འདི་འདྲ་འགྲོ་གི་སྤྱི་འཐུས་བྱེད་སྟངས་ང་ཚོའི་སྤྱི་འཐུས་ས་ལ་འདི་ལས་ཡག་སང་ང་ཚོ་སྤྱི་འཐུས་ས་ལ་ནི་སེམས་ཤུགས་རུ་འཕར་གྱི་འདུག་ཨའི་ཌི་ཡ་སླེབས་འདུག་གཞན་མ་འདི་འདྲ་ལའིབ་མ་འགྲོ་ན་ང་ཚོ་མགོ་ཚོས་ཀྱི་མ་རེད་གི་ཁོང་ཚོ་སྔོན་མ་ང་ཚོའི་བསམ་བློ་བཏང་སྟངས་ག་འདྲ་རེད། ལས་བྱེད་ཅིག་ལ་སོང་ན་ཨོ་མི་ཡག་པོ་སློབ་སྦྱོང་ཡག་པོ་བསམ་བློ་བཏང་སྟངས་ཡག་པོ་རང་བཞིན་གྱི་ཚང་མ་ཀོ་ལི་ཊི་ཚང་མ་སྤྲད་བཞག་ཡ་ཞོ། ད་ཐད་གཏོང་ནང་སླེབས་དུས་ཁོང་ཚོ་བསམ་བློ་བཏང་སྟངས་སྐད་ཆ་བཤད་སྟངས་ཚང་མ་མཐོང་དུས། ང་ཚོ་སེམས་ཤུགས་སླེབས་ཀྱི་འདུག་ཡ། ཐད་གཏོང་མཐོང་དུས་ཨོ་འདི་ལ་ད་ང་ཚོ་ཡག་བྱེད་འདུག་ས་རེད། བྱམས་དང་སྙིང་རྗེ་སྒོམ་འདུག་ས་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་ལམ་ཁ་འདི་ལ་ཡག་ག་འགྲོ་འདུག་ས་རེད་ལབ་ནས་མི་མང་ལ་བསམ་བློ་བཏང་འདུག་ས་རེད་ལབ་བརྗོད་ཡ། འོང་འདིར་ད་སྐད་ཆ་འོང་འདིར་ད། ང་ཚོ་སང་ཉིན་ད་རིང་ཡོང་གི་ཡིན་ལ་དང་པོ་མཚན་ཆུ་ཚོད་དང་པོ་ལ་གཞི་ནས་རི་ལི་ཞུ་དགོས་རེད། Okay. Of course, ཡིན་རོ། ཡིན་རོ། Yeah. Next Saturday, see you. Next Saturday ལ་འདི་བྱེད་ས་ཡག་པོ་རེད། ད་འགྲིག་གོ་ད་ཁོ་རང་གི་མོ་ཞུས་འདུག་ཡ། འགྲིག་གོ་ད་ད་བ་ན་ད་བ་ན་all love man, all love bro. དང་པོ་ལ་འོ་ར་ད་མི་མང་མདུན་ལ་ཨིན་འདྲ་བྱས་ར་ཡང་རྒྱབ་ལོགས་ལ་ཅིག་བྱས་ན། དེ་དངོས་གནས་ད་དེ་དངོས་གནས་ད། ད་ག་རང་ད་ག་རང་གོ་ར་ད། Peacefully resolve man. ཞུ་གཏུག་བྱེད་ག་ལས་ར། ཞུ་གཏུག་བྱེད་ག་ལས། འདི་ཁོ་ཚོས་ག་རེ་ནོར་འཁྲུལ་བྱས་ལབ་ན་ཉི་འབུམ་ལ་འགྲོ་མི་གཅིག་ཕུད་འདུག་ཨ། ཕུད་ནས་ད་ཁོ་འགྲོ་ཡིན་ན་ཁ་གྲག་ཐུབ་མཁན་རེད་འདུག་ཁ་གྲག་མ་ཐུབ་མཁན་ག་ཚོད་ཡོད་རེད་ད། བསམ་བློ་བཏང་ད། ཨ་ནི་ཨན་ཇས་བྱས་ནས་ཕུད་རྒྱུ་ག་ཚོད་ཡོད་རེད། ཁ་གྲག་མ་ཐུབ་མཁན་རེད་བ། ཁོ་འགྲོ་ན་ཁ་གྲག་ཐུབ་ད་ཇ་སི་སི་ད་ཁོ་རང་ཇ་སི་སི་ད་འདི་བྱས་ད་འཕྲོག་ག་འགྲོ་གི་རེད་ཡ། ང་ལ་ཇ་སི་སི་དགོས་ཡོད་ལབ་ནས་ཡ། གཞན་པ་ཁ་བཙུམ་དེ་ངས་ག་ཚོད་ཡོད་རེད་བོད་པ་ནང་ལ་ར། ག་རེ་བྱས་ན་བྱས་ལས་རྒྱུ་འབྲས་བརྩི་བཞག་སྐར་མ་ཕོག་རེད་ལབ་འགྲོ་འདི་འདྲ་བསམ་བློ་བཏང་མཁན་ག་ཚོད་ཡོད་རེད་ད། སྙིང་རྗེ་རོ། འོ་འདི་གི་ཨ་ནི་ཉི་འབུམ་འགྲོ་ད་ཁོང་ཚོ་དངོས་གནས་ར་རླུང་རྟ་ཆགས་ཡོད་གི་རེད། ཚོགས་པ་དང་སོ་རེད་ཡ། རླུང་རྟ་ཆགས་མི་ཁོ་འགྲོ་ཅིག་སླེབས་རོ། ཨ་ནི་ད་ག་རང་རེད་ད། ད་ག་རང་ལའིབ་འགྲོ་ད་ད་ག་རང་འཛམ་གླིང་ལ་ཁྲིམས་ཡོད་རེད་ཡ། ཁྲིམས་མེད་ཙང་ན་སེ་རེ་ཐུབ་རེད་ཟེར་རོ། འོ་འདི་གི་ད་ད་ག་རང་ཁྲིམས་ཡོད་རེད། ཨ་ནི་ཁོ་རང་གི་རའིཊ་སི་ཁོ་རང་གི་བེད་སྤྱོད་ཡག་པོ་བྱེད་རེད། ད་འདི་ཉི་འབུམ་ལགས་ཀྱི་བྱེད་རྒྱུ་འདི་ཁྱོད་རང་ཚོ་དཔེ་བླངས་བྱས་ཡོད། མ་འོངས་པ་ད་ག་རང་རེད་ད། སོ་སོ་ལ་ཨན་ཇས་བྱེད་ན་བི་ཌིའོ་བཟོས་ལའིབ་རྒྱུག་ཐོབ་ཐང་རེད་རོ། འགྲོ་ཆོག་གི་རེད་རོ། ཨ་ནི་ད་ག་རང་རེད་ད། ང་ཚོ་འདི་རྒྱ་མི་ལུང་པ་ཡོད་མ་རེད་ད། རྒྱ་མི་དང་ནོར་ཐི་ཀོ་རི་ཡ་ལུང་པ་ཡོད་མ་རེད་ད། ཕ་ནི་མ་ཡིན་ན་ཁྱོད་རང་མེ་མདའ་འོར་ཤུན་སེ་ཞིག་ད་ག་རང། That's it. Next སྤེན་པ་ལ་ལའིབ་འགྲོ་གི་རེད། ལའིབ་འགྲོ་གི་རེད། ལའིབ་འགྲོ་བའི་དབང་དུ་བཏང་བ་ཡིན་ན་ང་ཚོ་སྤྱི་མཐུན་ཚོགས་པའི་དྲ་རྒྱ་བརྒྱུད་ནས་ལའིབ་ ཡ་ཡ་ཡ། Yes, yes, yes. འགྲིག་གོ་ར། ག་ནས་འགྲོ་ནས་འགྲོ་ལའིབ། Thank you. ཁྱེད་རྣམ་པ་ཚོ་ཕེབས་རོགས་གནང་། ཕེབས་རོགས་གནང་མ། ང་ཚོ་ག་བ་བསྡད་ན་འགྲོ་རོགས་པ་ཅི་ག་རོགས། ཡིན་ནའི་ང་ཚོ་སྤྱི་ཚོགས་གནས་རྒྱུ་མ་རོགས། དེ་ལ་ཁ་ལག་ཟ་འཐུང་ཅིག་What? What? ཡུ་ཊུབ་ལབ་པ་མ་རེད། ཡུ་ཊུབ་ལབ་པ་མ་རེད། མི་མང་ཧ་གོ་རེད། ཚོགས་འདུ་ལ། མི་མང་ཧ་གོ་རེད་ད། རེད། ཁྱེད་ཚོ། No, no, no. ཧ་གོ། No, no. སྐད་ཆ་བཤད་རྒྱུ་དེ་ཧ་གོ་ར། Yes. ཡིན་གྱི་མ་རེད་ཁྱེད་ཚོ་གི། རེད། ཊ་རན་སི་པེ་རེན་ཊི་དགོས་རེད་ད། ཚོགས་འདུ་ལ་ད་ལྟ་བར་དུ་ཊ་རན་སི་པེ་རེན་ཊི་མེད་ཙང་ཟ་དོ་དཔེ་ཆ། Oh my God. ཡ་འདི་རེད། ཨ་ནི་མི་མང་ཚོ་མཐོང་ཡོད་རེད། ཨ་ནི་ད་ཕ་གི་ག་ཅིག་ཚར་ཚར་ད་ཡ། बहुत ठंडा लगता है बाबू, बहुत ठंडा लगता है। ད་དེ་ཚོང་ཁང་དཔེ་ཡག་པོ་བཙུགས་ཤག་ཡང་འཁྱམ་ག་ཡོང་ན་དེ་ཡག་པོ་འདུག་ད། ཅ་ལག་ད་ཡག་པོ་འདུག་ད་དེ། ཤོ་རུམ་བཀྲ་ཤིས་བདེ་ལེགས། ཡག་པོ་དཔེ་འདུག་ད། ཅ་ལག་ཡག་པོ་དེ་འདྲ་བཙོང་ཡ་འདུག་དེ། ཚང་མ་མཐུན་པོ་འཆམ་པོ་དེར་སྐྱིད་པོ་འདུག་ང་ཚོ་བོད་པ་ཡིན་ན་ཌ་ར་མ་རུ་དགོས་མི་འདུག་ཡ། དྲང་པོ་ཤོད། དེ་འདྲ་ཧ་ཧུ་སྐྱིད་པོ་ཚོང་རུ་རྒྱབ། ཚོང་རྒྱག་མཁན་ཚོང་རྒྱབ་ཡ། ཉོ་མཁན་གྱིས་ཉོ། ཨ་ནི་སྤྲད་མཁན་གྱིས་སྤྲད། ལེན་མཁན་གྱིས་ལེན། ཚང་མ་ཧ་ཧུ་ཕྱིན་སྐྱིད་པོ་ཕྱིན་དེ་ན་སྐྱིད་པོ་འདུག་ད་ད། ད་ད་གཟིགས་ད་དེ་ཚང་མ་ད་གདོང་པ་ལ་འཛུམ་འཛུམ་བཞིན་ཨེ་འདྲ་འགྲོ་མཐོང་ར། ང་ཚོ་བོད་པའི་མི་རིགས། ཤོ་པིང་ག་འདྲ་འགྲོ་འདུག་སེམས་པ་སྐྱིད་པོ་འདུག་ཡ། ཆོ་མེད་ཡོ། ཨོ་ཁེ། ཡ། རྫོགས་ཡིན་ས་རེད་ཡ། རྫོགས་ཡིན་ས་རེད། ད་ངེད་ཀྱིས་འདུག་མཐོང་རོགས། ད་ད་ལྟ་དེ་ཉི་འབུམ་ལགས་ཁོ་རང་གི་ཨེག་ཤན་ལེན་རྒྱུ་དེ་དཔེ་ཡག་པོ་བྱས་ཤག་ཡ། ཨ་ནི་ག་རེ་ཡིན་ན་གྲོས་ཚོགས་ལ་དེ་དགོངས་པ་མ་ཚོམ་རོགས། ཕ་ནས་སྤྱི་འཐུས། ཕ་ནས་ད་འདི་འདུག་ད་ཚོགས་པ་དེ། ཚོགས་པ་དེ་ཁོ་རང་ཚོ་ཡིན་ནའི་ད་ད་ལྟ་དེ་རྙོག་དྲ་དེ་ད་ཉི་འབུམ་གྱི་རྙོག་དྲ་དེ་སྤྱི་ཚོགས་དྲ་རྒྱ་ནང་འཁྱེར་སླེབས་རེད་བ། སྤྱི་ཚོགས་དྲ་རྒྱ་འཁྱེར་སླེབས་རྒྱུ་དེ་ནོར་ཡོད་མ་རེད་ད། ཁོ་རང་གི་རའིཊ་རེད་དེ་ཡ། ཁོ་རང་གི་ཐོབ་ཐང་རེད། ཨ་ནི་ལུང་པ་ད་ཁྱོད་རང་རྒྱ་ནག་དང་ཕ་ནས་མ་ག་རེ་ཟ་ནོརཐ་ཀོ་རི་ཡ་དང་སྡོད་ནས་དེ་འདྲ་བྱེད་མི་ཉན་རེད་ཡ། ཨ་ནི་ཁ་ཐུག་ཨེག་ཛི་ཀིའུཊ་བྱེད་ཀྱི་རེད་ཡ། ད་དེ་ད་ལྟ་ང་ཚོ་རང་དབང་ལུང་པ་ལ་བསྡད་ཡོད་དུས་ཁོ་རང་ཏག་ཏག་འགྲིག་ཡོད་རེད་ར། ཨ་ནི་ཁོ་རྙོག་དྲ་དེ་ད་ང་ཚོའི་རྙོག་དྲ་ཆགས་རེད་ད། ལྟད་མོ་ལྟ་མཁན་ཚང་མ་མ་སྐྱེ་བ་ཆགས་ཡོད་ར། ང་ཚོ་རྙོག་དྲ་ཆགས་ཡོད་དུས་ཨ་ནི་རི་སོལ་བྱས་ཏེ་ཁྱོད་རང་ཚོ་དྲ་རྒྱ་ཡི་བརྒྱུད་ནས་རི་སོལ་བྱེད་ཐུབ་ན་ཡག་པོ་ཡོད་རེད་ར། ཨ་ནི་ཐད་གཏོང་འགྲོ་ཡ་དེ་འགྲིག་མ་རེད། ག་རེ་སྐུ་མཁྱེན་ཆུང་ཆུང་རུ་མ་རེད། ཡུ་ཊུབ་གི་པི་ལེཊ་ཕོམ་ཞིག་དང་ཆུང་ཆུང་མ་རེད། ཡུ་ཊུབ་གི་པི་ལེཊ་ཕོམ་དེ་ཡ་ཆེན་པོ་རེད། ད་ཁྱོད་རང་ཚོ་ཁ་ཤས་ཀྱིས་བསམ་གྱི་ཡོད་ས་ཡུ་ཊུབ་ནང་ན་མ་འགྲོ་ལ་རེད། ཡུ་ཊུབ་དེ་དཔེ་ཆུང་དྲགས་སུ་ཡུ་ཊུབ་དེ་དཔེ་དེ་རེད་ད། དཔེ་ཆེན་པོ་རེད་ད། ཁྱོད་རང་ཚོ་ད་ལྟ་ད་ང་ཚོ་གི་Voice of Tibet, Voice of America ག་རེ་ཡིན་ནའི་ཚང་མ་ལ་ཡུ་ཊུབ་ཆེ་རེད་ད། འོན་ཏེ་ཁྱེད་རང་ཚོ་མཁྱེན་པ་བྱེད་རོགས། ཨ་ནི་ཁ་ཤས་ཡང་དྲན་གྱི་ཡོད་ས་ར། Voice of America, RFA དང་དེ་ཚོ་སླེབས་ན་ཡང་ཆེན་པོ་ཞེ་པོ་ཅིག་རེད། No man, YouTube ད་ལྟ་འཛམ་གླིང་ནང་མི་ནག་སྐད་གྲགས་ཆེ་ཡ་ཆ་ཚང་ཡུ་ཊུབ་ནང་ཡོད་རེད། ཡུ་ཊུབ་གི་སྡིངས་ཆ་དེ་ཡ་ཆེན་པོ་རེད། དངོས་གནས་ཁོ་ར་ཁྱོད་རང་ཚོ་བསམ་བློ་ནང་མེད་མཁན་བསམ་བློ་ནང་མེད་སྐྱོ་རུ་ཆེན་པོ་རེད་ར། ཨ་ནི་མཐོང་ཆུང་མ་བྱེད་རོགས་བྱེད་རོགས། ཁྱོད་རང་ཚོ་རྗེས་ལ་གྲོས་བསྡུར་ག་རེ་བྱེད་ན་དངོས་གནས་ཚགས་ཚུད་པོ་ཡག་པོ་ཞི་བའི་ངང་ནས་ཡོད། ཨ་ནི་ཡག་པོ་སྒྲུབ་དུས་ཚང་མ་སྐྱིད་པོ་ཡོང་བའི་ང་རང་གི་སྨོན་ལམ་ཡོད། ཨ་ནི་དངོས་གནས་ཁུ་སིམ་སིམ་ཡོད། ཁྱོད་རང་ཚོ་འདི་ག་རེ་ཟ་ཚོགས་འདུ་ཚུད་ཨ་ནི་མི་ལ་བརྙས་བཅོས་བྱས་ཏེ་ང་ཚོ་གི་འདི་འཁྱེར་གྱི་མ་རེད་དང་ནམ་ཡང་འཁྱེར་གྱི་མ་རེད། ཨ་ནི་པགས་རྫི་རྫི་རྫི་གི་ལས་འགྲོ་ད་འདི་ཚོ་སྐད་ཆ་དངོས་གནས་བཤད་ཡོད་ན་དངོས་གནས་བྱབ་ཆུང་རེད་ར། ཨ་ནི་གལ་སྲིད་འདི་བྱེད་ན་ཨ་ནི་ཁྱོད་རང་ཚོ་ལུང་པ་ལ་ཉེན་རྟོག་པ་ཡོད་ར། ཉེན་རྟོག་པ་ཡིས་ཏག་ཏག་བཟོ་གི་རེད། ཉེན་རྟོག་པ་ཡིས་ཁྱེད་རང་ལ་པགས་དང་རྩམ་པ་རྫི་གི་རེད་ར། གཞན་མིན་ངས་བསླབ་བྱ་ག་རེ་ཡིན་ལབ་ན་ཚུར་ཆུ་མོ་བརྙས་བཅོས་བྱེད་ཡག་ལས་ཁྲིམས་ཡག་པོ་མེད་ན། གྲི་བཙུགས་བསད་གཏུབ་བྱེད་ད་རེད། རྩེད་མོ་ལེན་འདུག་བས་རྩེད་མོ་ལེན་ར། འོ་ན་ང་རང་མི་རུ་ན་རླུང་ཁོང་ཁྲོ་ཚ་བོ་ར། ཁོང་ཁྲོ་ཚ་བོ་རླུང་ཚ་བོ་ཡིན་ནའི་ཡིན་འདྲ་མ་བྱུང་བའི་ཐབས་ཤེས་བྱེད་རྒྱ་གར་ལ་གང་འཇམ་འཇམ་ར། ཨ་ནི་འཁྲུག་པ་རྒྱག་ན་བསད་གཏུབ་བྱེད་ད་ར་མ་རེད། གྲི་བཙུགས་ར། རྡོ་གཞུས་མགོ་གཏོད་ར། ད་རང་རེད་ད། གཞན་པ་འཁྲུག་པ་མ་རྒྱབ་ར། གཞན་པ་སྐྱིད་པོ་ཡོད་མ་རེད། འཁྲུག་པ་ཆོ་མེད་རྒྱུ་ལག་པ་བརྐྱངས་རེ་ཏི་ཟུར་མ་རུ་རྩེ་མི་མང་འགྲམ་ལ་ཞེད་སྣང་ཚ་དུ་ཕྱིན་ནས་ཆོ་ཁྱོན་ནས་ཡོད་མ་རེད་ར། འཁྲུག་པ་བརྒྱབ་ན་གཙང་མ་གཙང་རྐྱང་བརྒྱབ་བསད་གཏུབ་ར། བསད་གྲི་བཙུགས་ཧྥག་ཧྥག་བསད། སེ་ཊི་སི་ཕའི་ཇེལ་ནང་རྒྱུག་ཁྱོད་རང་མི་ཚེ་འཕྲོ་བརླག་ཕར་ཕྱོགས་མི་ཚེ་དེ་མེད་པ་བཟོས་ཚར་ར། ད་ག་རང་རེད་ད། ད་ང་འདི་བརྙན་ཐུང་འདི་ཉན་ཅིག་སྐད་ཆ་དེ་མ་ཉན་རོགས་བྱེད་ར། འོན་ཏེ་ཡིན། ཨ་ནི་འདི་ལམ་འདི་ག་ལ་མ་འགྲོ་རོགས་བྱེད་ལ་ངས་ལབ་ཀྱི་ཡོད། ནམ་རྒྱུན་ཡོད་གོང་ས་མཆོག་ལ་དངོས་གནས་བརྩི་མཁན་ཨ་ནི་འདི་བྱེད་མཁན་ཡིན་ན་ཡོད་ཁྱོད་རང་ཚོ་རྗེས་འཇུག་པ་དངོས་གནས་ཡིན་ན། མ་བྱེད་རོགས་བྱེད་རོགས། ཞི་བའི་ལམ་དེ་ཡག་ཤོས་རེད་ངས་ལབ་ཡོད་དོ། སེམས་པ་བཟང་པོ་བྱེད་ཁེ་བཟང་མ་དེ་ཡོད་མ་རེད། གྱོང་ཡོད་མ་རེད། ད་ག་རང་གཞན་པ་ཚང་མ་བུལ་ཤིཊ་རེད། ཐུགས་རྗེ་ཆེ་ལོ།